རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་2014ལོའི་རྒྱ་ཆེའི་གསར་འགྱུར་གལ་ཆེ་ཁག་ཅིག་ལ་བསྐྱར་ཞིབ་དང་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ང་ཚོའི་གསར་འགྱུར་སྙན་སྒྲོན་པ་ནོར་བུ་བསམ་འཕེལ་ལགས་དང་འཕྲིན་ལས་ཆོས་སྒྲོན་ལགས་མཉམ་ཞུགས་གནང་གི་ཡོད། ད་ལྟ་མཇུག་སྒྲིལ་ལ་ཉེ་བའི་ལོ་འདི་ཕྱི་མིག་ཅིག་བལྟས་པ་ཡིན་ན། ལོ་འདིའི་ནང་གི་རྒྱ་ཆེའི་གསར་འགྱུར་གལ་ཆེ་ཁག་དེ་མི་གསོད་ཁྲག་སྦྱོར་དང་ནད་ཡམས། དེ་ག་ནང་བཞིན་གྱི་མུ་གེ་དང་ན་ཚ་སོགས་ཀྱི་རྦད་དེ་བཀྲ་མ་ཤིས་པའི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། དེ་དག་གི་ནང་ནས་ང་ཚོ་དང་པོ་དེ་ང་ཚོའི་ལོ་འདིའི་ནང་གི་རྒྱ་ཆེའི་གསར་འགྱུར་གལ་ཆེ་10ཐམ་པ་བདམས་ཡོད་པའི་ནང་གི་དང་པོ་དེ་ཨ་ཧྥེ་རི་ཁ་ཨི་བོ་ལ་ཟེར་ནད་ཡམས་ཀྱིས་ཁྱབ་པ་དེའི་སྐོར་དེ་ཡིན། དང་པོ་དེ་ལ་ནོར་བུ་བསམ་འཕེལ་ལགས། ཨི་བོ་ལ་ཟེར་ནད་ཡམས་འདི་ཨ་ཧྥེ་རི་ཁའི་རྒྱལ་ཁབ་ག་ཚོད་ཅིག་ལ་ཁྱབ་ཡོད་རེད། དེ་ནས་ད་ཁྱབ་ཀྱི་ཟླ་བ་ཁ་ཤས་རེད། ད་ད་ལྟའི་གནས་སྟངས་དེ་ནད་ཡམས་དེ་ཚད་ག་འདྲ་ར་ཅིག་ལ་སླེབས་ཡོད་རེད། ལགས་རེད། རྡོ་རྗེ་ཚེ་བརྟན་ལགས། ད་ཐུགས་རྗེ་ཆེ། ད་ལྟ་ད་ཨི་བོ་ལ་ནད་ཡམས་འདི་ངས་དང་པོ་ངས་འདི་ཞུ་དགོས་བསམ་སོང་། ཨི་བོ་ལ་ནད་ཡམས་འདི་ད་ད་ལོ་རྒྱལ་སྤྱིའི་ནང་ལ་ཡང་དོ་སྣང་ཆེན་པོ་བྱེད་དགོས་ཡ་ཅིག་དང་། ན་ཚ་འདི་ལ་ཡ་ཅིག་སྔོན་འགོག་བྱེད་ཕྱོགས་རེད། བཅོས་ཐབས་བྱེད་ཕྱོགས་རེད། མང་པོ་ཞིག་ལ་དཀའ་ངལ་མང་པོ་ཞིག་འཕྲད་པའི་གནས་ཚུལ་འདི་ལ་བལྟས་པ་ཡིན་ན། ཨ་ནི་ཨི་བོ་ལ་ནད་ཡམས་འདི་གལ་སྲིད་ཨ་ནི་འཛམ་གླིང་འདིའི་ནང་ལ་ཡ་ཨ་ནི་འགྲོ་བ་མི་རིགས་ཀྱི་ཚེ་སྲོག་ལ་ཡ་གནོད་སྐྱོན་ཚབས་ཆེན་པོ་ཡོང་མཁན་གྱི་འདི་འདྲས་ཀྱི་ནད་ཆེན་པོ་ཞིག་བྱུང་པ་ཡིན་ན། དེ་ཆེས་དེང་རབས་ཅན་གྱི་ཚན་རིག་དང་ལྡན་པའི་གི་སྨན་བཅོས་འཕྲོད་བསྟེན་གྱི་ལྟ་སྐྱོང་གི་ཆ་རྐྱེན་ཞིག་ཡོད་རེད། འཛམ་གླིང་འདི་དངོས་གནས་ཅིག་ན་ཚ་འདི་འདྲ་ཅིག་ལ་ཡ་གདོང་ལེན་བྱེད་ཡ་གི་ནུས་ཤུགས་ག་འདྲ་ཞིག་ཡོད་ན། འདང་ངེས་ཅིག་ཡོད་མེད་ཅིག་ལ་ཚོད་ལྟ་ལྟ་ཡ་གི་གནས་ཚུལ་གསར་པ་ཞིག་ཆགས་པ་རེད་བསམ་གྱི་འདུག་རེད་བ། བྱེད་སྟངས་དེ་ལ་བལྟས་པ་ཡིན་ན། ད་ནི་རྩ་བའི་ད་ཨི་བོ་ལ་ནད་ཡམས་འདི་ཐོག་མ་ཅིག་ནད་ཡམས་ན་ཚ་གསར་པ་དེ་འདྲ་གང་ཡང་མ་རེད་ཤག་འདི་ཨ་ཧྥེ་རི་ཁའི་རྒྱལ་ཁབ་མང་པོ་ཅིག་ལ་ཡ་ཡོད་བཞིན་པ་ཅིག་ལ། ཐོག་མ་ད་ཨ་ཧྥེ་རི་ཁའི་རྒྱལ་ཁབ་ཛ་ཡར་ཟེར། སྐབས་དེ་དུས་ད་ཛ་ཡར་ཟེར་གྱི་ཡོད་རེད། ཡིན་ན་དེང་སང་ཁོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཟེར་དེ་ཡ་རྒྱལ་ཁབ་གསར་པ་ཅིག་ཆགས་པ་འདིའི་ནང་ལ་ཡ་ཨི་བོ་ལ་གཙང་ཆུ་ཟེར་ཡ་ཅིག་འདིའི་འགྲམ་རྒྱུད་ནས་བྱུང་བ་རེད་ཟེར་འདྲ་བཤད་སྲོལ་ཅིག་འདུག་ཡིན་ནའི་ཨི་བོ་ལ་ནད་ཡམས་དེ་ད་2014ལོའི་ནང་ལ་ཡ་ད་ཐོག་མ་དངོས་གནས་བྱས་ན་2013གྱི་ལོ་མཇུག་ལ། ཨ་ནི་གི་ནི་ཡུལ་གྱི་ནང་ལ་བྱུང་བྱས། དེ་ནས་གི་ནི་ཡུལ་གྱི་ནང་ལ་2014ལོའི་ནང་ལ་མུ་མཐུད་ཀྱི་ན་ཚ་དེ་གསར་དུ་ལངས་པ་ཅིག་བྱས། དེ་ནས་སི་ཡེ་ར་ལི་ཡོན་དང་ལའི་བེ་རི་ཡ་ཅིག་གང་ཅི་ནུབ་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་གསུམ་གྱི་ནང་ལ་ཡ་ན་ཚ་དེ་ཁྱབ་ཆེ་ཤོས་དང་གནོད་ཚབས་ཆེ་ཤོས་དང་མི་མང་ཤོས་ཤི་ཡ་གི་གནས་ཚུལ་ཚབས་ཆེ་ཤོས་ཅིག་འདུག་ཟེར་ནས་ཆགས་པ་རེད་ཤག་ཨི་བོ་ལ་ད་ནད་ཡམས་འདིའི་སྐོར་ལ་ཚན་རིག་པ་ཚོ་ཟེར་ཡ་བྱས་ན་རྩ་བའི་ཨི་བོ་ལ་གི་ནད་འབུ་འདི་རིགས་ལྔ་ཡོད་རེད། རིགས་ལྔ་ཡོད་པའི་ནང་ནས་རིགས་བཞི་ཅིག་ཨ་ནི་མི་ལ་ཡ་གནོད་སྐྱོན་བྱེད་ཐུབ་མ་གཏོགས་རིགས་གཅིག་ཡང་སེམས་ཅན་ལ་གནོད་པ་བྱེད་ཡ་གི་འདི་འདྲའི་གི་ནད་ཡམས་ཅིག་རེད་ཟེར་ཡ་འདུག་གང་ལྟར་ད་སི་ཡེ་ར་ལི་ཡོན་ནུབ་ཕྱོགས་ཨ་ཧྥེ་རི་ཁའི་རྒྱལ་ཁབ་གསུམ་གྱི་ནང་ལ་ཡ་གནོད་ཚབས་ཚབས་ཆེ་ཤོས་བྱུང་ཡོད་པ་མ་ཟད། རྒྱལ་ཁབ་དེ་ཚོའི་ནང་ལ་ནད་རིམས་དེ་བྱུང་བའི་སྐབས་ལ་ཡ་རྒྱལ་སྤྱིའི་ལུང་པ་གཞན་པ་ནས་ཡ་སྨན་བཅོས་དང་རོགས་རམ་བྱེད་ག་ཡོང་མཁན་མང་པོ་ཅིག་ལ་ཡ་དཀའ་ངལ་མང་པོ་འཕྲད་པ་མ་ཟད། ཁ་ཤས་ལ་ཡ་དེ་ནད་དེ་འགོས་བྱས་སོ་སོའི་ལུང་པ་ནང་ལོག་དུས་དཀའ་ངལ་འཕྲད་པ་དེ་འདྲའི་གི་གནས་ཚུལ་ཚབས་ཆེན་པོ་ཞིག་ར་བྱུང་ཡོད་རེད་པ་ལགས། ལགས་སོ། ད་རེད། ཨ་ནི་ད་འཕྲིན་ལས་ཆོས་སྒྲོན་ལགས། ད་ད་ལྟ་ཅིག་ང་ཚོ་ཨི་བོ་ལ་ན་ཚ་དེ་ཟེར་དུས་ཅིག་མི་ཚང་མའི་བསམ་བློ་ནང་ད་དེ་རྦད་དེ་དྲག་ཐབས་མེད་པ་དང་བཅོས་ཐབས་མེད་པའི་དེ་འདྲ་རྦད་དེ་བསམ་བློ་ཅིག་འཁོར་ཡོང་གི་འདུག་ད་ཚོད་རྩིས་བྱས་པ་ན་མཉམ་འབྲེལ་རྒྱལ་ཚོགས་ར་དེ་ག་ར་ད་རགས་རིམ་བྱས་ཚེ་ན་ཧ་ལམ་མི་ཁྲི་གསུམ་མ་གསུམ་དེ་འདྲ་གྲོངས་ཤག་ཟེར་གི་འདུག་དེ་བྱེད་དུས་ག་རེ་བྱས་ནས་ཨི་བོ་ལ་ཟེར་ཡ་འདི་ཅིག་ཁོ་བཅོས་ཐབས་དཀའ་ངལ་ཡོད་རེད། དེ་ནས་ཅིག་ད་དཔལ་འབྱོར་དང་འཕྲུལ་རིག་ལག་རྩལ་སྨན་འདི་ག་ར་བོ་ཅིག་ཡག་པོ་ཡོད་རེད། རྒྱལ་སྤྱིའི་ཐོག་ནས་ཅིག་རོགས་རམ་འདང་ངེས་ཅིག་གནང་ཐུབ་ཀྱི་ཡོད་ན་མེད་ན། དེ་ནས་ད་ཅིག་ད་ལྟ་བར་དུ་ཅིག་ཨ་ཧྥེ་རི་ཁའི་རྒྱལ་ཁབ་དེ་ཚོའི་ནང་ན་སོ་སོའི་ངོས་ནས་ན་ཚ་དེ་ལ་ཅིག་དོ་སྣང་ཅིག་ཡོད་ན་མེད་ན་དེ་ཚོ་དོན་ག་རེ་ཐོན་གྱི་འདུག་རྡོ་རྗེ་གདན་ལགས། ད་འདི་ད་ལོ་ནད་ཡམས་ཁྱབ་ས་དེ་ཐོག་མ་ཨ་ཧྥེ་རི་ཁའི་རྒྱལ་ཁབ་ད་ཅི་ནོར་བུ་བསམ་འཕེལ་ལགས་གསུངས་པ་ནང་བཞིན་གི་ནི་ནས་འགོ་བཙུགས་བྱས། ཁོང་ཚོ་ཉེ་འགྲམ་གི་ནི། སི་ཡེ་ར་ལི་ཡོན། ལི་བེ་རི་ཡ། ཁོང་ཚོ་གསུམ་ལ་ཁྱབ་དུས་རྒྱལ་ཁབ་དེ་ཚོ་གསུམ་གྱི་ལོ་རྒྱུས་ལ་གཟིགས་པ་ཡིན་ན། སྐྱོ་ཐག་ཆོད་ཅིག་བྱས། ཁོ་རང་ཚོ་ཆབ་སྲིད་བརྟན་ལྷིང་མེད་པ་ཅིག་དང་དམག་འཁྲུག་གི་དུས་རབས་ཅིག་ནས་ཐོན་ཚར་ཙམ་ཅིག་ལ་ཁྱབ་དུས་རྒྱལ་ཁབ་ནང་ལོགས་རྨང་གཞི་འཛུགས་སྐྲུན་མེད་པ་བྱས། དཔེར་ན་གྲངས་ཐོ་གཅིག་ལ་རྒྱལ་ཁབ་གཅིག་གི་ནང་ལ་མི་འབོར་ས་ཡ་10བྱས། དྲུག་བྱས། ཨ་ནི་ཨེམ་ཆི་250མ་གཏོགས་ཡོད་མ་རེད། ས་ཁུལ་གཅིག་ལ། དེ་འདྲའི་གི་ཡིན་དུས་ན་ཚ་འདི་ཁྱབ་དུས་ན་ཚ་འདི་ཕར་ཚུར་ཁྱབ་ཡ་དང་འགོས་ཡ་དེ་ལས་སླ་པོ་ཞེ་པོ་ཅིག་བྱས། རེག་དུག་ཐུག་པ་ཙམ་གྱིས་ཁྱེད་རང་གི་ན་བཟའ་ཆོས་གོས་ཅིག་ངས་གོན་པ་ཡིན་ན། རླུང་རྟ་མ་ཆག་རླུང་རྟ་ཆག་པ་ཡིན་ན་ང་ན་ཚ་དེ་འགོས་སྲིད་པ་རེད་འདུག་ག་དེ་ཐུག་པ་ཙམ་གྱིས། དེ་འདྲ་ཡིན་དུས་ཁྱབ་ལས་སླ་པོ་ཅིག་གི་སྐབས་ལ་རྨང་གཞིའི་འཛུགས་སྐྲུན་སྐྱོ་པོ། སྨན་ཁང་གཙང་སྦྲ་མེད་པ། སྨན་པ་མེད་པ། མཐུན་རྐྱེན་སྐྱོ་བའི་རྐྱེན་གྱིས་ཁྱབ་ཡག་ཤུགས་ཆེན་པོ་ཅིག་ཁྱབ་ཀྱི་འདུག་ཨ། འདི་གའི་ད་རེས་ཨ་ཧྥེ་རི་ཁའི་ནང་ད་དཔེར་ན་ང་ཚོ་དེ་ཨ་མི་རི་ཀའི་གི་ནང་གནས་ཚུལ་བྱུང་དུས་ཨེམ་ཆི་ཁེན་བྷ་རེན་ལི་དང་ནན་སི་དང་དེ་ནས་ང་ཚོའི་ཨ་ཤོ་ཀ་མ་བུ་ལགས་ཁོང་ཚོ་དྲག་སྐྱེད་བྱུང་ཡ་དེ་ཨ་མི་རི་ཀའི་ནང་ལ་སྨན་ཁང་དཔེར་ན་སྔ་མོ་ནས་ཉམས་ཞིབ་བྱས་བསྡད་པ་ཨེ་མོ་རི་ནས་ཛི་མེབ་ཟེར་ཡ་གི་སྨན་ཅིག་སྤྲད་ཀྱི་འདུག་སྨན་འདི་དེ་སྔ་ཡིན་ན་མི་སྒང་ལ་ཡ་ཚོད་ལྟ་བྱས་ཡོད་མ་རེད་ཟེར། ད་སྨན་འདི་སྨན་དེ་ཚོའི་རིགས་འདི་ཅིག་ཚོད་ལྟ་བྱས་རྗེས་ཞོར་ལ་ཕོག་ཐུག་མེད་པ་ཅིག་གཏན་འཁེལ་མི་འདུག་ཡིན་ནའི་ད་རེས་འདི་སྨན་པ་བྷ་རན་ལི་ལ་སྤྲད་དུས་ཁོང་དྲག་ཁོང་གི་ཁོང་དྲག་པའི་གི་ཁྲག་འདི་ཁྲག་ཕུང་འདི་གས་འདི་ད་ལྟ་ཨ་ཤོ་ཀ་མ་བུ་ཁོང་ཚོར་སྤྲད་དུས་ཡང་འདི་ གཉན་སྲིན་འདི་བསད་ཐུབ་ཀྱི་ཡོད་ཟེར་བ་འདུག་དྲག་སྐྱེད་ཅིག་བྱུང་གི་འདུག་ཨ་ནི་ད་གང་ལྟར་ནད་ཡམས་འདི་ཁྱབ་ཡ་ཤུགས་ཆེན་པོ་འདི་ཕར་ཚུར་མི་དང་རེག་དུག་ཐུག་ཙམ་གྱིས་ཁྱབ་ཀྱི་ཡོད་དུས་ཟུར་བཀར་བྱེད་ཡ་དང་སྟངས་འཛིན་ཡག་པོ་འཛིན་སྐྱོང་ཡག་པོ་བྱས་མ་ཐུབ་ན་ཁྱབ་ཀྱི་འདུག་ཨ་ཧྥེ་རི་ཁའི་དཀའ་ངལ་འདི་འདི་རེད་བསམ་གྱི་འདུག་ན་ཚ་དེ་མི་གཅིག་ལ་འགོས་ཡོད་པ་ཡིན་ན། ནད་རྟགས་དེ་ཐོན་པ་ལ་ཉི་མ་21་འགོར་གྱི་འདུག་བ། དེ་ནང་རྦད་དེ་ན་ཚ་ཡོད་མེད་དེ་རྩད་ཆོད་ཀྱི་མི་འདུག་དེ་བྱེད་དུས་མི་སྟོང་ཕྲག་ཁྲི་ཕྲག་མང་པོ་ལོགས་སུ་བཀར་བྱས་བཞག་དགོས་དུས་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འདུག་ད་གཅིག་དེ་དུས་ཨ་ཧྥེ་རི་ཁ་དེ་མེད་པའི་དཀའ་ངལ་དེ་ ལགས་རེད། གནད་དོན་གཅིག་འདི་ཆགས་ཡོད་པ་འདྲ། ཨ་ཧྥེ་རི་ཁ་ལུང་པ་ད་སྐྱོ་བོ་མང་པོའི་ནང་ལ་ཡ་མི་མང་ཚོ་སྤྱི་བཏང་ཤེས་རྨོངས་ཀྱི་དབང་གིས་ཅིག་ན་ཚ་དེ་ལ་ཡ་ངོས་ལེན་བྱེད་ཡ་ལ་ཡ་འཛེམ་ཟོན་བྱེད་ཡ་དང་སྤྱི་ཚོགས་ཀྱི་ཡང་ཅིག་ལྟ་སྟངས་ལ་ཕྱིན་ན་ན་ཚ་དེ་འགོས་ན་ཨོ་ད་སྤྱི་ཚོགས་ནང་ལ་སོ་སོ་མཐོང་ཚུལ་དམའ་བོ་ཡོང་གི་འདི་འདྲས་ཀྱི་འཛེམ་ནས་ན་ཚ་ཡོད་བཞིན་པ་དེ་སྦས་བྱས་ནས་བསྡད་དུས་སྨན་བཅོས་བྱེད་ག་མ་ཕྱིན་པ་བྱས་འདི་འདྲས་ཀྱི་རྐྱེན་གྱིས། གནོད་སྐྱོན་ཚབས་ཆེ་བ་བྱུང་བ་འདི་འདྲའི་གི་མང་པོ་བྱུང་ཡོད་པ་རེད། དེ་ཟེར་དུས་ན་ཚ་དེ་འགོས་པ་དང་བྱུང་བ་དང་མངོན་རྟགས་ཐོན་པ་དང་ལམ་སང་སྨན་བཅོས་བྱེད་ཐུབ་པ་ཡིན་ན་ཨ་ནི་སོ་སོ་ཚེ་ཐར་ཡས་ཀྱི་རེ་བ་ཡོད་པ་དེ་འདྲ་ཞིག་རེད་ཤག་ལགས། དེ་འགྲོ་སོང་རོགས་རམ་ཁས་ལེན་མང་པོ་འགྲོ་སོང་རོགས་རམ་ཁས་ལེན་མང་པོ་བྱས། ད་ལྟ་སྲིད་གཞུང་ཁག་དང་སྒེར་གྱི་ཚོགས་པ་ཁག་ནས་དུང་ཕྱུར་གཉིས་ཨ་སྒོར་དུང་ཕྱུར་གཉིས་ལྷག་ཙམ་ཅིག་བྱུང་གི་འདུག་སྟེ། འདི་གས་འདི་ན་ཚ་འདི་སྨན་བཅོས་བྱེད་ཡ་དང་། ཅིག་ལུང་པའི་ནང་ལོགས་ལ་སྒྲིག་འཛུགས་བྱེད་སྟངས་མི་ཟུར་བཀར་བྱེད་ཡ་མི་དགོས་ཀྱི་རེད། རྒྱུ་དགོས་ཀྱི་རེད། འདི་གས་འདི་ད་དུང་ཡིན་ནའི་མཐུན་འགྱུར་ཡག་པོ་ཅིག་མེད་པའི་རྐྱེན་གྱིས་དཀའ་ངལ་འཕྲད་ཀྱི་ཡོད་ས་རེད། རེད། ད་དེ་ནས་གཉིས་པ་དེ། དཀྱིལ་ཤར་ས་ཁུལ་ལ་ཨའི་སིས་ཁ་ཆེ་རྒྱལ་ཁབ་ཟེར་དེ་འདྲ་ཧོབ་ཏེ་སྒང་འདི་འདྲ་དྲག་སྤྱོད་ཤོག་ཁག་གི་ཅིག་རྩ་བ་ཚུགས་ཡོང་བ་རེད། ག་རེ་བྱས་ནས་ཧོབ་ཏེ་སྒང་འདི་འདྲ་2014་ལོ་འདི་འདྲ་གི་དཔེ་དེ་འདྲ་དྲག་འཐབ་པའི་ཚོགས་པ་ཅིག་རྩ་བ་ཚུགས་པའི་ས་ཆ་ཟིན་ཐུབ་པ་དེ་འདྲ་ནུས་པ་དེ་ག་འདྲ་བྱས་ནས་ཐོན་པ་རེད། དེ་ནས་ཁོང་ཚོ་འགོ་ཁྲིད་དེ་སུ་རེད། དེ་ནས་ད་ཨ་རི་དང་ཨི་རག་གཞུང་དང་འདི་འདྲ་གི་དཔེ་དེ་ག་རེ་བྱས་ནས་འདི་སྣང་ཆུང་ཤོར་བ་རེད། ལགས་རེད། རྡོ་རྗེ་ཚེ་བརྟན་ལགས་ད་གསུངས་པ་ནང་བཞིན་ད་འདིའི་འགོ་ཁྲིད་དེ་ཨ་བུ་བ་ཀར་ཟེར་མཁན་ཞིག་རེད་འདུག་ཡིན་ནའི་ད་རྩ་བའི་ཨའི་སིལ་ཨི་སི་ལམ་རྒྱལ་ཁམས་ཟེར་བའི་ཁ་ཆེ་དྲག་སྤྱོད་པའི་སྒྲིག་འཛུགས་འདིའི་འབྱུང་ཁུངས་འདྲ་ཞིག་བཤད་ཚུལ་བྱས་པ་ཡིན་ན། ད་སྔོན་མ་ཨི་རག་ནང་ལ་ཨི་རག་གི་ནང་གི་ཨལ་ཁ་ད་ཟེར་ཨི་རག་གི་ཨལ་ཁ་ད་ཟེར་སྒྲིག་འཛུགས་ཅིག་ཡོད་པ་བྱས་རེད་པ། འདི་ཡོད་པའི་སྐབས་དེ་ལ་འདི་རིམ་པས་འདི་ལ་ཡ་རྣམ་པ་དང་ངོ་བོ་འགྱུར་བྱས་ད་འདི་ལ་འགྱུར་བ་ཅིག་རེད་འདུག་ཡིན་ནའི་འདི་བྱུང་སྟངས་གཙོ་བོ་འདི་ཨི་རག་གི་ནང་ལ་2013་ལོ་ལ་ཨ་མི་རི་ཀས་དཔུང་དམག་ཕྱིར་འཐེན་བྱས་པའི་རྗེས་ལ་ཨི་རག་ནང་ལ་སྲིད་གཞུང་གསར་པ་ཅིག་འཛུགས་ཐབས་དེར་དཀའ་ངལ་མང་པོ་ཅིག་འཕྲད་ནས་མཐའ་མ་དེ་ཡ་ནུ་རི་ཨལ་མ་ལི་ཀི་ཟེར་མཁན་དེ་སྲིད་བློན་འདི་སུ་ནི་ག་ས་ཤི་ཡར་ཆོས་བརྒྱུད་ཀྱི་སྲིད་བློན་ཅིག་ཡིན་ཙང་ཁོས་ཨ་ནི་སུ་ནི་ཆོས་བརྒྱུད་ཀྱི་མི་རིགས་ཤོག་ཁག་འདི་གས་ཨ་ནི་སྲིད་གཞུང་གི་ནང་ལ་མཉམ་ཞུགས་བྱེད་ལ་གོ་སྐབས་མ་སྤྲད་པ་དང་ཟུར་འདོན་བྱས་པ་དང་དབྱེ་འབྱེད་བྱས་པ་འདི་འདྲས་ཅིག་གི་མཐོང་ཚུལ་དང་བསམ་ཚུལ་ཤུགས་ཆེན་པོ་བྱུང་རྗེས་སུ་ནི་དེ་གས་ཡར་གྱེན་ལངས་བྱས་གོ་སྐབས་བཅས་བྱུང་བ་བྱས་དེ་ཚོ་རིམ་པས་མར་འགྱུར་བྱས་གང་ལྟར། ད་ལོའི་སྤྱི་ཟླ་དང་པོའི་སྐབས་དེ་བ་ལ་ཨ་ནི་ཨི་རག་གི་ནང་ལ་ཡ་ད་ལྟ་ཨའི་སིལ་ཁ་ཆེ་དེ་ག་ཡར་ལངས་བྱས་དང་པོ་ཐོག་མར་ཨི་རག་གི་ཧྥ་ལུ་ཇ་ཟེར་གྲོང་ཁྱེར་དེ་དབང་འཛིན་བྱས་པ་རེད་པ་ཁོང་ཚོས། དེ་ནས་ཁོང་ཚོས་རིམ་པས་རིམ་པས་རིམ་པས་ཁོང་ཚོ་སྟོབས་ཤུགས་རྒྱས་ནས་དབང་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་མཐའ་མ་གང་ཅི་སྤྱི་ཟླ་དྲུག་པའི་མཚམས་དེ་བ་སླེབས་དུས་ཨ་མི་རི་ཀ་དང་རྒྱལ་སྤྱིའི་སྡེ་ཚོགས་ཚང་མ་ཨ་ནི་ཕ་གི་སི་རི་ཡ་ནང་འཁྲུག་དམག་འཐབ་དེ་ལ་སྒོར་གྱི་འཁོར་བསྡད་པའི་སྐབས་དེ་ལ་ཨའི་སིལ་ཟེར་མཁན་དེ་སྒྲིག་འཛུགས་དེ་རིམ་པས་རིམ་པས་ཁོ་དཔུང་སྐྱེད་བྱེད་ཡག་གི་གོ་སྐབས་ཅིག་རག་བྱས་མཐའ་མ་སྤྱི་ཟླ་དྲུག་པའི་ནང་ལ། ཨའི་སིལ་གྱིས་ཨི་རག་གི་ད་ལྟ་བྱང་ཕྱོགས་གྲོང་ཁྱེར་མུ་སུལ་དབང་འཛིན་བྱས་པའི་སྐབས་ཁོ་པ་དྲག་ཤུགས་ཆེན་པོ་ཞེ་པོ་ཆགས་བྱས་ཨི་རག་གི་རྦད་དེ་དམག་དཔུང་ཁོ་ར་གཏོར། གོ་མཛོད་གཏོར། དངུལ་ཁང་གི་དངུལ་འཕྲོག་བྱས་ཏེ་ཁོ་ཚོས་ཀྱི་རྡོ་སྣུམ་གྱི་དེ་འདྲ་དབང་འཛིན་བྱས། ཁོ་ཚོ་དཔལ་འབྱོར་རྒྱ་ཆེ་རུ་བཏང་། དེ་འདྲའི་ཉེན་ཚབས་ཆེན་པོ་ཆགས་དུས་གཞི་ནས་རྒྱལ་སྤྱིའི་སྡེ་ཚོགས་ཀྱི་དོ་སྣང་བྱུང་བྱས། འོ་ད་འདི་སྒྲིག་འཛུགས་འདི་ཨ་ནི་མ་གི་སི་རི་ཡ་དང་ཨ་ནི་ཁོ་ཚོས་ཀྱི་འདི་བྱས་ཙང་འདི་སྐབས་འདི་ལ་ཁོ་ཚོ་དབང་ཚད་ཆེན་པོའི་སྐབས་འདི་ལ་ཁོ་ཚོས་ཀྱི་ད་ཨི་རག་དང་སི་རི་ཡ་ནང་ལ་ཨི་སི་ལ་མིག་རྒྱལ་ཁམས་ཟེར་གྱི་བཙུགས་ཀྱི་ཡིན་ཟེར་ཁྱབ་བསྒྲགས་བྱས་པ་ནས་བཟུང་བྱས་ཨ་ནི་ཁོ་ཚོས་འདི་སྒྲིག་འཛུགས་འདི་མིང་ཁོ་བསྒྱུར་བྱས་ངོ་བོ་དེ་ཡང་བསྒྱུར། སྟོབས་ཤུགས་ཆེན་པོ་ཆགས། དེ་དུས་གཞི་ནས་ཨ་ནི་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་སྡེ་ཚོགས་ཀྱི་དོ་སྣང་ཆེན་པོ་ཞིག་བྱུང་བྱས། ཨོ་ད་འདི་ཉེན་ཁ་ཚ་པོ་ཞིག་ཡོད་པ་དེ་འདི་མ་གི་མངའ་ཁུལ་གྱི་སྒང་ཉེན་ཁ་གཅིག་པོ་མ་ཡིན་པ་ཨ་ནི་མཐའ་མ་ཨ་མི་རི་ཀའི་ནང་ལ་ཡིན་ན་ཉེན་ཁ་ཡོང་བ་འདུག་ཅེས་ཨ་མི་རི་ཀའི་སྲིད་འཛིན་གྱི་སྲིད་འཛིན་ཕོ་བྲང་རང་ནས་སྲིད་ཇུས་སྐོར་ལ་མར་ཐག་གཅོད་བྱས་ཀྱི་གསལ་བསྒྲགས་བྱེད་དུས་ཨ་ནི། འབྱུང་འགྱུར་ཨ་ནི་ཨ་མི་རི་ཀའི་ནང་ལ་ཡིན་ནའི་ཉེན་ཁ་ཡོང་ཡ་རེད་ཤག་འདི་སྒྲིག་འཛུགས་འདི་གཏོར་བཤིག་གཏོང་ཡ་ལ་འདི་ནུས་པ་མེད་པ་བཟོས། མཐའ་མ་འདིའི་འབྱུང་ཁུངས་དངུལ་འདི་གས་བཀག་སྡོམ་བྱས་མེད་པ་བཟོས། ང་ཚོའི་སྲིད་ཇུས་ཅིག་ཡིན་ནའི་ང་ཚོ་སྔོན་མ་ནང་ཨི་རག་ནང་ཕྱིན་པ་ནང་བཞིན་ས་ཐོག་ལ་བཀག་མ་བཏང་གི་མེད། ཨ་ནི་གནམ་ཐོག་ནས་ཨ་ནི་ང་ཚོ་གཏོར་རྒོལ་བྱས་བྱས་མ་གི་ནང་ལ་ཁོ་ལ་ཁ་གཏད་བཅག་མཁན་འདི་ག་རོགས་པ་བྱེད། ད་འདི་ནང་ལ་གནས་སྟངས་འདི་ག་ཆགས་བསྡད་ཡོད་རེད། ད་དྲན་ཆུ་རེད། ད་ལྟ་ཨའི་སིས་ཁ་ཆེ་དྲག་སྤྱོད་པའི་ཚོགས་པ་དེ་གི་ནང་གི་ཅིག་ཁོང་ཚོ་འཐབ་མོ་བ་དམག་རྒྱག་མཁན་ཁོ་རང་རྦད་དེ་མི་ཁྲི་ཁ་ཤས་འདུག་ཟེར་གྱི་འདུག་དེ་ཚོ་ཚང་མ་ཁ་ཆེ་རྐྱང་རྐྱང་རེད་པས། འཛམ་གླིང་ཡུལ་གྲུ་ག་ས་ག་ནས་ཡོང་གི་ཡོད། དེ་ནས་ཁོང་ཚོ་རྒྱུན་མཐུད་དམག་རྒྱག་ཐུབ་པའི་འགྲོ་གྲོན་དེ་ཚོ་ག་ཚོད་ག་བ་ནས་ཡོང་གི་ཡོད་རེད། དེ་ནས་ད་ལྟ་ཨའི་སིས་ཟེར་ཁ་ཆེ་དྲག་སྤྱོད་པ་དེ་དབང་སྒྱུར་འོག་ན་ས་ཆ་ག་ཚོད་ཟིན་ཡོད་རེད། ད་ལྟ་ནོར་བུ་བསམ་འཕེལ་ལགས་གསུངས་པ་ནང་བཞིན། ཐོག་མ་ཐོག་མ་ཨའི་སིས་ཁ་ཆེ་གི་ཚོགས་ཁག་དྲག་འཐབ་ཚོགས་ཁག་དེ་འགོ་བཙུགས་དུས་ནས་ཁ་ཆེ་བསྟན་སྲུང་དམག་གི་ངོ་བོ་དྲིན་ལྡན་གཅིག་འོག་རྩ་བ་ཚུགས་རེད་པ། ཨི་རག་ལ། དེ་བཟོ་དུས་སྔ་མོ་ནས་ཁོང་ཚོ་དྲག་འཐབ་ཀྱི་དྲག་རྩལ་ཡོད་པ་ཅིག་དྲག་རྩལ་དོན་གཉེར་བྱེད་མཁན་གྱི་ཚོགས་ཁག་ཅིག་བྱས། དེ་ནས་ད་ཨི་རག་ནང་ལ་ལོ་རྒྱུས་ལ་གཟིགས་པ་ཡིན་ན་ཁོང་ཚོས་ཚོགས་ཁག་འདྲ་མི་འདྲ་དང་ཟླ་སྒྲིལ་བཏང་གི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 ་ཡོང་བྱས། ད་ལོ་དང་ན་ནིང་འདིའི་བར་དེ་སྲིད་བློན་མ་ལི་ཀི་གི་འོག་ལ་ཡ་རྒྱལ་ཁབ་ནང་ལོགས་ལ་ཆོས་ལུགས་ཀྱི་འཐེན་འཁྱེར་དེ་བྱུང་དུས་ཁོང་ཚོས་འདི་ཁེ་ཕན་ཁོང་ཚོ་ཕན་ཞེ་པོ་ཞིག་ཐོགས་ཀྱི་འདུག་ཨ་ནི་སུ་ནི་གི་ཆོས་བརྒྱུད་ཀྱི་འདི་ལྟ་བ་དང་དེ་གས་སྤེལ་བྱས་མི་བསྡུ་སྐོང་ཞེ་པོ་ཅིག་བྱེད་ཐུབ་འདུག་གཅིག་བྱས། དེ་ནས་ཨི་རག་ནང་ལོགས་ལ་གྱེན་ལོག་བྱུང་བསྡད་པའི་སྐབས་ལ་ཁོང་ཚོས་ཨི་རག་གི་གཞུང་གི་བཙོན་ཁང་ལ་གཏོར་རྒོལ་བྱས་རྗེས་དེ་སྔ་སུ་ནི་གི་ད་ལྟ་ས་དམ་ཧུ་སེན་སྐབས་དུ་བ་ནས་མར་བཙོན་འཇུག་བྱས་པའི་གི་དམག་མང་པོ་ཅིག་གློད་གྲོལ་བཏང་གི་རེད། དེའི་གཅིག་པུ་དེ་ཁོང་ཚོ་ད་དུ་ལོ་རྒྱུས་འཕེལ་རིམ་ལ་བལྟས་ན་སྒྲིག་འཛུགས་ལྡན་པ་དཔུང་ཤུགས་རྒྱས་ཀྱི་རེད། དཔེ་རྒྱས། ཨ་ནི་ཡང་དེ་ནས་ས་ཆ་མང་པོ་ཅིག་ཟིན་ཡོད་དུས་ས་ཁྱོན་ད་ལྟ་སི་རི་ཡ་དང་ཨི་རག་གཉིས་ཆ་ནང་ལོགས་ས་ཁྱོན་མང་པོ་ཞིག་ཟིན་ཡོད་དུས་དེ་ནས་ད་ཁ་ཆེ་སུ་ནི་གི་ཅིག་རྒྱལ་ཁབ་ཁ་ལིབ་ཟེར་ཡ་དེ་ཁ་ཆེ་ཆོས་སྲིད་ཀྱི་སྲིད་གཞུང་བཙུགས་ཡག་གི་དེ་ཚོའི་ལྟ་བ་སྤེལ་བྱས་སྤུ་གུ་ལོ་གཞོན་མང་པོ་ཅིག་བསྡུ་རུབ་བྱས་སྦྱོང་བརྡར་སྤྲད་སའི་ས་ཆ་ནི་ཁོ་རང་ཚོར་ཡོད་ར་འདུག་བྱས་བྱས་དམག་ག་འདྲ་དམག་མི་སྟོབས་ ད་གང་ལྟར་ཁ་ཆེ་གཅིག་པོ་མ་རེད་དེ། ཨ་རི་གི་ཡོད་རེད། ལའོ། ཧྥ་རན་སི་གི་ཡོད་རེད། ཡུ་རོབ་གི་ཡོད་རེད། ག་ས་ག་ནས་ རྒྱལ་ཁབ་80་ཙམ་ནས་འདུག་ རྒྱལ་ཁབ་80་ཙམ་ནས་ ཨ་རི་གསང་བའི་ལས་ཁུངས་ཀྱི་ཡིན་ན་ཁྲི་གཉིས་གསུམ་ཅིག་གསུང་གི་འདུག་དེ་ལས་ཉེ་ཆར་རང་ད་ལྟ་ཁུར་རང་སྐྱོང་གི་སྲིད་འཛིན་གྱི་ལས་བྱེད་ཅིག་གིས་དབྱིན་ཇིའི་ཚགས་ཤོག་ཅིག་ལ་བཅར་འདྲི་དང་ལེན་བྱེད་དུས་ཙམ་པ་ཕལ་ཆེར་འབུམ་བརྒལ་གྱི་མེད་འགྲོ་ཟེར་གྱི་འདུག་རེད། ད་གང་ལྟར་ཁོ་ཚོ་འགྲོ་སོང་ར་ད་དཔེ་ཆེན་པོ་ཡོད་ས། ད་ང་ཚོ་འདི་ཐོག་ནས་མུ་མཐུད་བསྡད་པ་ཡིན་ན་ང་ཚོ་དེ་ད་གནས་ཚུལ་མང་པོ་ཅིག་འགྲོ་ཐུབ་ས་མ་རེད། དེ་ནས་གསུམ་པ་དེ་སི་རི་ཡ་རེད། རྩ་བའི་སི་རི་ཡ་མ་ག་ནང་འཁྲུག་དེ་ད་2011་ནས་ལངས་པ་རེད་དེ། ད་ད་ལྟ་བར་དུ་མི་མང་པོ་ཅིག་ཤི་སོང་། ད་རྦད་དེ་ཅིག་སི་རི་ཡ་ཟེར་དུས་རྦད་དེ་ཁ་འཐོར་དགུ་འཐོར་བཟོ་སོང་བ་ཅིག་དེ་འདྲ་རྦད་དེ་ད་འདྲ་ནས་ཛ་དྲག་པོ་རེད། ནོར་སོང་ན་ད་ལྟ་སི་རི་ཡའི་ནང་འཁྲུག་གི་ཚད་དེ་ག་འདྲ་འདྲ་ཅིག་སླེབས་བསྡད་ཡོད་རེད། དེ་ནས་ད་སྔ་མ་ནི་སི་རི་ཡ་ན་རྒྱལ་ཁབ་ཅིག་རེད། ད་ད་ལྟ་རྒྱལ་ཁབ་དེ་ངོ་བོ་དེ་ག་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་རེད། རྡོ་རྗེ་གསུངས་པ་ནང་བཞིན་རེད། ད་ལྟ་སི་རི་ཡ་གི་ད་ལྟ་ནང་འཁྲུག་དམག་འཐབ་ད་ལྟ་ལོ་4་ཙམ་འགྲོ་གི་ཡོད་རེད། དེ་ནས་དེའི་འབྱུང་རྐྱེན་ར་དེ་ད་ལྟ་རྩ་བའི་ད་ལྟ་ཨ་རབ་དང་བྱང་ཕྱོགས་ཨ་ཧྥེ་རི་ཁའི་ནང་ལ་ཡ་ཅིག་སྲིད་དབང་སྒེར་འཛིན་པ་འགོ་ཁྲིད་མང་པོ་ཞིག་རྒྱུན་རིང་པོ་ཞིག་དབང་འཛིན་བྱས་པ་འདི་ཚོ་ཕར་མགོ་རྟིང་སློག་བྱས་ཨ་རབ་སི་པི་རིང་ཟེར་ཡ་ཅིག་ད་གང་ཅི་ཨ་རབ་ཀྱི་དཔྱིད་དུས་ཀྱི་གསར་བརྗེ་ཟེར་ཡ་ཅིག་དུས་འགྱུར་ཆེན་པོ་ཅིག་བྱུང་རྗེས་རིམ་པ་བྱུང་རྗེས་ཨ་ནི་ལེ་བྷ་ནན་དང་ཨི་ཇིབ་དང་དེ་ག་ཐུ་ནི་སི་ཡ་རྒྱལ་ཁབ་མང་པོ་ཞིག་ནང་ལ་ཡ་དུས་འགྱུར་ཆེན་པོ་ཅིག་བྱུང་ཡོད་རེད་པ། དེ་ཚོ་རིམ་པ་དེ་གས་བྱུང་བཞིན་པའི་སྐབས་དེ་ལ་ཡ་སི་རི་ཡ་ནང་ལ་ཕར་རྒྱུན་རིང་པོ་ཅིག་ཕ་རྒྱུད་བུ་འཛིན་དང་སྲིད་དབང་གཅིག་སྡུད་བྱེད་མཁན་གྱི་ཨ་ནི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ཀྱི་སྲིད་དབང་འདི་ལ་མི་མང་གིས་ད་ཞི་བའི་ཐོག་ནས་ངོ་རྒོལ་བྱས་རྗེས་གང་ཅི་ད་འདི་དུས་འགྱུར་འགྱུར་བ་གཏོང་དགོས་ཀྱི་ཡོད་པ་དང་དམངས་གཙོའི་རང་དབང་དགོས་ཀྱི་ཡོད་དང་མི་མང་གིས་ཞི་བའི་ཐོག་ནས་ལས་འགུལ་ཅིག་སྤེལ་བྱས་འདི་རིམ་པས་རིམ་པས་རིམ་པས་ཕར་རྒྱ་ཆེ་རུ་དང་ཤུགས་ཆེ་རུ་ཕྱིན་པའི་དབང་གིས་མཐའ་མ་དེ་ཡ་ཨ་ནི་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ཀྱི་གཞུང་འདི་དང་འདི་ལ་ཡ་ད་ངོ་རྒོལ་བྱེད་མཁན་གྱི་ད་དེང་སང་ད་ལྟ་སི་རི་ཡའི་རང་དབང་དཔུང་དམག་ཟེར་གྱི་འདུག་བ། ཕྱོགས་འགལ་ཤོག་ཁག་གི་དཔུང་སྡེ་གཉིས་ཀྱི་འོག་ལ་ནང་འཁྲུག་དམག་འཐབ་ཚབས་ཆེན་པོ་ཞེ་པོ་ཅིག་བྱུང་རྗེས་ད་ལྟ་བར་དུ་ཕལ་ཆེར་མི་མང་སྟོང་ཕྲག་གཉིས་གསུམ་ལྷག་དེ་འདྲའི་སྲོག་སྐྱོན་འཐབ་རྩོད་རྐྱེན་ལམ་དུ་ཕྱིན་པའི་གནས་ཚུལ་བྱུང་ཡོད་རེད་དེ། ཡིན་ནའི་གལ་ཆེ་བ་ཅིག་ལ་སི་རི་ཡའི་ནང་ལ་འདི་སྲིད་གཞུང་འདི་ད་ལྟ་བར་དུ་ལོ་4་རིང་ལ་མགོ་རྟིང་སློག་མ་ཐུབ་པའི་གནད་འགག་དེ་ག་པར་ཐུག་ཡོད་རེད་བ། དེ་གཅིག་རེད་བ། འདི་ལ་ཕྱོགས་གཅིག་ནས་དེར་ཡང་ར་ཤི་ཡ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད། གཉིས་དང་གཉིས་ནས་རྒྱལ་སྤྱིའི་ཕྱོགས་ནས་ཕྱོགས་འགལ་ཤོག་ཁག་དེ་ལ་རྒྱབ་སྐྱོར་མུ་མཐུད་ནས་ཅིག་ནུས་པ་ཐོན་པ་ཅིག་བྱེད་མ་ཐུབ་པའི་དབང་གིས་ཡིན་ན་ག་རེ་ཡིན་ན་མིན་ན་གང་ཅི་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ལོ་4་རིང་ལ་གང་ཅི་སྲིད་དབང་ཐོག་ལ་མུ་མཐུད་གནས་ཡོད་རེད་དེ། ཡིན་ནའི་སི་རི་ཡའི་ནང་གི་ད་གནས་སྟངས་དེ་ཧ་ཅང་ཐབས་སྡུག་སྐྱོ་པོ་ཆགས་བསྡད་ཡོད་རེད་བ། ད་དེང་སང་རྒྱལ་ཁབ་དེ་ཡིན་ན་ཅིག་སི་རི་ཡའི་གཞུང་གི་དབང་སྒྱུར་འོག་ན་ཡོད་པའི་ས་ཆ་དུམ་བུ་ཅིག་དེ་ནས་ཨའི་སིས་ཁ་ཆེ་རྒྱལ་ཁམས་ཀྱི་འོག་ཡོད་པའི་ས་ཆ་ཅིག་དེ་ནས་གྱེན་ལོག་པའི་རྒྱལ་ཁབ་སོགས་གསུམ་ར་ཅིག་ཆགས་སོང་བ། ད་ད་ལྟ་ཁ་སང་དུ་བ་ངས་ཅིག་བལྟས་ཡིན་ད་སི་རི་ཡ་དམག་འཁྲུག་ནང་ཅིག་ད་ཉུང་ཤོས་རྦད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩིས་བརྒྱབ་པ་ཡིན་ན་སྲོག་སྐྱོན་མི་འབུམ་ལྷག་དེ་འདྲ་བྱུང་ཤག་ཟེར་གྱི་འདུག་དེ་ཁྲོད་ཅིག་ད་ད་ལྟ་བར་དུ་སི་རི་ཡ་དམག་འཁྲུག་དེ་ནང་དཀའ་ངལ་ཆེ་ཤོས་དེ་སི་རི་ཡའི་སྐྱབས་བཅོལ་བ་དེ་རེད། ད་སྐྱབས་བཅོལ་བ་དེ་ཚོ་མི་ས་ཡ་ག་ཚོད་ཕྱི་ལོགས་འགྲོ་དགོས་ཁེལ་རེད། དེ་ཚོ་རྒྱལ་ཁབ་ག་ཚོད་ག་ཚོད་དེ་ཁ་འཐོར་ཡོད་རེད་ད། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཐོ་བཏོན་པ་དེ་ཚོ་གཞིགས་ན་སི་རི་ཡ་གི་ལོ་3་གྱི་ནང་འཁྲུག་དེའི་ནང་ལོགས་ལ་མི་མང་སོ་སོའི་ཁྱིམ་གཞིས་ནས་རང་དབང་མེད་པར་གྱར་དགོས་ཡ་གི་ཆགས་པའི་མི་ས་ཡ་6་དང་འབུམ་5་ཙམ་བྱུང་བ་རེད་གསུང་གི་འདུག་ད་དེའི་ནང་ལོགས་ནས་འབུམ་2་ལྷག་ཙམ་ཅིག་རྒྱལ་ཁབ་ཀྱི་ཕྱི་ལོགས་ལ་ཡ་བྲོས་བྱོལ་འགྲོ་གི་འདུག་རྒྱལ་ཁབ་ཀྱི་ཕྱི་ལོགས་ལ་བྲོས་བྱོལ་འགྲོ་དུས་འགྲམ་གྱི་རྒྱལ་ཁབ་ད་ཏུར་ཀི་དང་ལི་བི་རི་ཡ་དང་དེ་ཚོའི་ནང་ལ་སླེབས་ཡོང་གི་འདུག་ཨ་ནི་ཕ་གིའི་རྒྱལ་ཁབ་དེ་ཚོའི་གི་ནང་ཁོང་ཚོ་ལ་ཡ་མཁོ་བའི་གི་སྨན་བཅོས་དང་བཟའ་བཅའ་དང་དེ་གའི་མཐུན་འགྱུར་དེ་ཚོ་གཅིག་ཁ་གསབ་བྱེད་མ་ཐུབ་བྱས་བྱས་དཀའ་ངལ་ཆེན་པོ་ཞིག་འཕྲད། དེ་ནས་མི་ཆོས་ཀྱི་རོགས་རམ་དེ་སླེབས་ད་སླེབས་ཀྱི་འདུག་སྟེ་འདང་ངེས་ཅིག་མ་སླེབས་པ་བྱས་དཀའ་ངལ་ཞེ་པོ་ཅིག་ཡོད་ས་རེད། ད་སྤྱི་འཐུས་ད་ཁ་སང་དུ་བ་འཇར་མ་ནི་ཡི་ད་གཅིག་པོ་ནང་སི་རི་ཡ་གི་སྐྱབས་བཅོལ་བ་འབུམ་ གཉིས་སླེབས་ཤག་ཟེར་གི་འདུག་རྒྱལ་ཁབ་གཅིག་གི་ནང་ད་དེ་བྱེད་དུས་རྒྱལ་ཁབ་མང་པོ་ཅིག་ད་འབྱོར་འབྲིང་དང་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་འཐོར་ཡོད་རེད། ཡིན་ད་ཡིན་ད། འཛམ་གླིང་ག་བ་ག་ཚོད་རེད་ལ་ཁོ་རང་ཚོ་སུ་ཐར་ནས་འགྲོ་ད་འགྲོ་གི་འདུག་དེ་ལས་ཤུགས་ཆེ་བ་དེ་ཉེ་འཁྲིས་ཀྱི་ཏུར་ཀི་དང་དེ་ཚོ་ལ་འགྲོ་གི་འདུག་ཨ། ལགས་རེད། ད་ད་སི་རི་ཡ་དེ་ངས་མཇུག་བསྡོམས་ཅིག་ཞུས་པ་ཡིན་ན་རེད་བ། ད་ད་སི་རི་ཡ་མཇུག་བསྡོམས་ད་ལྟ་ང་ཚོ་ཡོང་ས་མ་རེད། དོན་དག་མང་པོ་ཅིག་ད་ལྟ་ཡོང་གི་འདུག་ད་ང་ཚོ་ད་དུས་ཚོད་ཏིག་ཏིག་བྱེད་དགོས་འདུག་དེ་ནས་ནོར་བསམ་ལ་ད་འདི་རེད། ད་ལོ་ཡང་གནས་ཚུལ་དཔེ་ད་ང་ཚོ་ཞི་བ་དེ་ཡུ་ཁུ་རེན་བདམས་པ་རེད། ཡུ་ཁུ་རེན་དེ་ཐོག་མ་ཅིག་ཡོ་རོབ་མཉམ་འབྲེལ་དཔལ་འབྱོར་དང་ཚོང་ལས་ཀྱི་ཆབ་སྲིད་འབྲེལ་བ་ཟིན་གྱི་ཡིན་པས། ཨུ་རུ་སུ་བ་དཔེ་དེ་དཔལ་འབྱོར་དང་ཚོང་ལས་ཀྱི་དེ་འདྲ་འབྲེལ་བ་དམ་པ་འཛིན་གྱི་དེ་འདྲའི་ཐོག་ནས་གཞུང་འཛིན་ཚོགས་པ་དང་ཁ་གཏད་ཚོགས་པ་མ་མཐུན་པ་བྱུང་ནས་ནང་འཁྲུག་སོགས་ར་ལངས། མཐའ་མ་ཨུ་རུ་སུ་བ་དམག་བཏང་ཡོང་ཅིག་འདི་འདྲ་འདྲ་ཅིག་ད་ཡུ་ཁུ་རེན་གྱི་ཟིང་ཆ་འདི་ལངས་སོང་བ། ད་ད་ལྟ་ཡུ་ཁུ་རེན་གྱི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཡོད་རེད། ཅིག་ནང་འཁྲུག་ར་དེ་ཚོ་ཞོད་འཇགས་ཐུབ་ཡོད་རེད་ཡོད་མ་རེད་ད། རེད་རེད། འདི་རྒྱུ་རྐྱེན་ད་ལྟ་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་ད་ག་རང་རེད། ཡིན་ནའི་རྩ་བའི་ཡུ་ཁུ་རེན་གྱི་གནས་ཚུལ་འདི་ཆ་བཞག་པ་ཡིན་ན། ད་འདི་གྲང་དམག་འཁོན་འཛིན་མཇུག་བསྡུས་པའི་རྗེས་ལ་ཡ་ཨ་ནི་ཨུ་རུ་སུ་རྒྱལ་ཁམས་དེ་ཁ་འཐོར་བའི་རྗེས་ལ་ད་དུས་རབས་གསར་པ་ཅིག་འགོ་ཚུགས་ཡོད་རེད། དེ་ནས་འདིའི་རྗེས་ཤུལ་གྱི་ད་ལྟ་ཤུགས་རྐྱེན་གྱི་གནས་སྟངས་ཅིག་དཔེ་མཚོན་འདྲ་བོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ཡུ་ཁུ་རེན་འདི་1990་ཐམ་པའི་ལོ་ལ་ཨུ་རུ་སུ་སྤྱི་མཐུན་ཁ་འཐོར་ཕྱིན་པའི་རྗེས་ལ་91་ལོ་ལ་རང་བཙན་ཐོབ་པའི་རྒྱལ་ཁབ་ཅིག་ཆགས་ཡོད་རེད། ཡིན་ནའི་ད་རེས་ཀྱི་དཀའ་རྙོག་ཡོང་སྟངས་འདི་ཡུ་ཁུ་རེན་གྱི་ནང་ལ་ཡུ་ཁུ་རེན་རྒྱལ་ཁབ་འདི་ཡུ་རོབ་དང་མཉམ་དུ་དཔལ་འབྱོར་མཉམ་འབྲེལ་གྱི་བྱེད་དམ། ཡང་ན་མིན་ན་ར་ཤི་ཡའི་ཕྱོགས་ལ་འགྲོ་མ་འགྲོ། འདི་གཉིས་ཀྱི་ཤོག་ཁག་གཉིས་ཀྱི་དབར་ལ་ཡ་ཨ་ནི་འཐབ་རྩོད་ར་ཆགས་བསྡད་ཡོད་རེད། ད་འདི་ཡ་འབྱུང་ཁུངས་འདི་ཡ་ད་ལོ་2000་ལོ་བཞི་འདིའི་ནང་ལ་ཡ་ཡུ་རོབ་དང་མཉམ་དུ་མཉམ་འབྲེལ་བྱེད་མཁན་གྱི་ཤོག་ཁག་མི་མང་གིས་རེད་བ་ངོ་རྒོལ་ཡ་ཤུགས་ཆེན་པོ་ཞེ་པོ་བྱས་རྗེས། ཨ་ནི་ར་ཤི་ཡ་ལ་དགའ་ཞེན་ཅན་གྱི་སྲིད་འཛིན་ཝིག་ཊོར་ཡ་ནུ་ཁོ་བིཆ་ལ་ངོ་རྒོལ་གྱི་གྱེན་ལངས་ལས་འགུལ་གཞི་ནས་འགོ་ཚུགས་པ་རེད་བ། ངོ་རྒོལ་འདི་ཤུགས་ཆེ་རུ་ཕྱིན་པའི་མཐའ་མ་གང་བྱས་ད་སྲིད་འཛིན་ཡ་ནུ་ཁོ་བིཆ་ཁོ་རང་སྲིད་དབང་ནས་ཕྱིར་འབུད་བཏང་རྗེས་ར་ཤི་ཡ་ལ་བྲོས་འགྲོ་དགོས་གནས་སྟངས་འདི་འདྲ་ཅིག་ཆགས་པའི་རྗེས་ལ། ད་ཡུ་རོབ་དང་མཉམ་དུ་མཉམ་འབྲེལ་བྱེད་མཁན་གྱི་ཤོག་ཁག་འདི་ལ་ཅིག་ཐོབ་པའི་རྒྱལ་ཁ་ཐོབ་བཟོ་འདྲ་ཆགས་རྗེས། ཨ་ནི་སྲིད་འཛིན་གསར་པ་ཅིག་ཕེ་ཏོར་པོ་རོ་ཤེན་ཀོ་དེ་འདེམས་བསྐོ་བྱས་རྗེས་དངོས་སུ་བྱུང་དགོས་རེད་བ། ཡིན་ནའི་ད་ཕྱོགས་ཕར་ཕྱོགས་དེ་ཡུ་ཁུ་རེན་གྱི་ཤར་ཕྱོགས་དང་འདིའི་རྗེས་ལ་ཡ་ཨ་ནི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ལྷོ་ཕྱོགས་ཁྲི་མི་ཡ་མངའ་ཁུལ་དེ་དབང་འཛིན་བྱས་པ་རེད་བ། ད་ག་ནང་བཞིན་ཡར་ཡུ་ཁུ་རེན་གྱི་དེ་སྔ་ད་གྲང་དམག་འཁོན་འཛིན་ཨུ་རུ་སུའི་སྐབས་ལ་ཡུ་ཁུ་རེན་འདི་ཨུ་རུ་སུའི་མངའ་ཁོངས་རྒྱལ་ཁབ་གཅིག་སྒྲིལ་ཡིན་པའི་སྐབས་དེ། ར་ཤི་ཡའི་ཤར་ཕྱོགས་དང་ལྷོ་ཕྱོགས་ནང་ལ་ར་ཤི་ཡའི་མི་རིགས་མང་པོ་ཡོད་ཙང་། ཤར་ཕྱོགས་ཀྱི་ཌོ་ནེ་སི་དང་ལུ་ཧན་སི་ཟེར་གྲོང་ཁྱེར་འདི་ཚོ་མང་པོ་ཞིག་ནང་ལ་ར་ཤི་ཡའི་མི་རིགས་ཡོད་པ་འདི་ཚོ་ཡར་གྱེན་ལངས་བྱས་རྗེས་ར་ཤི་ཡ་ནས་ཁ་བྲལ་ཐོན་གྱི་མ་ཟད་ཡུ་ཁུ་རེན་ནས་ཁ་བྲལ་ཐོན་གྱི་ཞེས་གྱེན་ལངས་དེ་གསར་དུ་ལངས་དུས། ཨ་ནི་ད་དེ་རྙོག་དྲ་ཆེ་རུ་ཕྱིན་རྗེས་གང་ལྟར་ཡུ་ཁུ་རེན་རྒྱལ་ཁབ་འདི་ཁ་ཐོར་འགྲོ་ཡག་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་པ། ཡིན་ན་འདི་གནད་འགག་གཙོ་བོ་དེ་ར་ཤི་ཡས་འདི་ནང་ལ་ཡ་ཐེ་གཏོགས་བྱས་རྗེས་ར་ཤི་ཡས་ལྷོ་ཕྱོགས་ཁྲི་མི་ཡ་དབང་འཛིན་བྱས། ཤར་ཕྱོགས་ཡུ་ཁུ་རེན་ནང་ལ་ཡ་ར་ཤི་ཡ་གི་མི་རིགས་གྱེན་ལངས་པ་འདི་ཚོ་ལ་ཡ་ར་ཤི་ཡས་གོ་མཚོན་དང་མི་དང་གཉིས་ཀ་གི་རྒྱབ་སྐྱོར་བྱས་པའི་རྐྱེན་གྱིས་ཡུ་ཁུ་རེན་འདི་རྒྱལ་ཁབ་དེ་ཁ་ཐོར་འགྲོ་ཡག་གི་ཉེན་ཁ་ཆེན་པོ་ཅིག་ངང་ལ་སླེབས་བསྡད་ཡོད་རེད་པ། ལགས་རེད། དེ་འདྲ་དྲུང་ཆེ་སྒྲོལ་ད་དེ་ཁོ་རང་གིས་ད་ལྟ་གསུངས་པ་ནང་བཞིན་ཡུ་ཁུ་རེན་གྱི་ཟིང་ཆ་གི་འབྱུང་རྩ་གཙོ་བོ་གཅིག་ཨུ་རུ་སུ་ཐུག་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ལྟ་གཅིག་བར་སྐབས་གཅིག་ང་ཚོ་གསར་འགྱུར་ནང་འདི་འདྲ་ཐོན་སོང་བ་དྲན་གྱི་འདུག་གས་ཏེ། ཨ་རི་གི་འགོ་ཁྲིད་པའི་ནུབ་ཆིངས་དམག་དོན་སྒྲིག་འཛུགས་དང་ཨུ་རུ་སུ་དམག་རྒྱག་མི་ཡོང་བའི་བསམ་ཚུལ་དེ་འདྲ་གི་དཔེ་དེ་ཉེན་ཁ་བྱུང་བ་རེད། ཡིན་ན་ད་སྲིད་འཛིན་ཨོ་བྷ་མ་དང་ནུབ་ཕྱོགས་རྒྱལ་ཁབ་འགོ་ཁྲིད་ཚོས་ཨུ་རུ་སུ་དཔེ་དེ་ཡུ་ཁུ་རེན་གྱི་ནང་འཁྲུག་ལ་ཐེ་གཏོགས་བྱས་ཏེ་མཚམས་འཇོག་མ་བྱས་པ་ཡིན་ན། དཔལ་འབྱོར་དང་ཚོང་ལས་ཕྱོགས་གང་ཐད་ནས་འབྲེལ་བ་བྱེད་མཁན་ད་ཉེས་ཆད་ཅིག་བཀལ་རྗེས། ཨུ་རུ་སུའི་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་པའི་རྣམ་པ་ར་ཅིག་འདུག་ཅིག་ཡུ་ཁུ་རེན་གྱི་ཟིང་ཆ་དེའི་ཐོག་ནས་ཨུ་རུ་སུའི་དཔལ་འབྱོར་དང་ཚོང་ལས་བཀག་སྡོམ་གྱི་ཉེས་ཆད་བཅད་པ་དེ་ཨུ་རུ་སུར་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་ཀྱི་འདུག་ད། ཨུ་རུ་སུ་ལ་ད་དེང་སང་ཡིན་ན་དཔེར་ན་ཉེ་བའི་ཆར་ལ་འདས་པའི་གཟའ་འཁོར་ཁ་ཤས་ཀྱི་རིང་ག་གསར་འགྱུར་མུ་མཐུད་བྱས་གསན་མཁན་ཚོས་ཀྱི་ཐུགས་སྣང་བྱུང་ཡོད་རེད། ཡུ་ཁུ་རེན་ནང་གི་གཞུང་དམག་གཞུང་གི་ཕྱོགས་དང་གྱེན་ལོག་ཤོག་ཁག་བར་ལ་ཡ་མེ་འཕེན་མཚམས་འཇོག་ཅིག་སྐྱོན་ཆ་ཡོང་གི་ཡོང་གི་ཡིན་ནའི་མུ་མཐུད་བསྡད་པ་འདི་གི་ཞོར་ལ་ད་ཉེ་ཆར་བཙོན་པ་བརྗེ་ལེན་དང་ཏོག་ཙམ་མདུན་སྐྱོད་བྱུང་ཡག་འདིའི་ནང་ལ་ཨུ་རུ་སུའི་ཐེ་ཇུས་བྱེད་སྟངས་དེ་ཚོ་ཏོག་ཙམ་འགྱུར་བ་ཕྱིན་ཡོད་རེད། སྤྱོད་པ་དེ་འགྱུར་བ་ཕྱིན་ཡོད་རེད། འདི་སྐབས་དེ་ལ་ཨུ་རུ་སུའི་ནང་ལ་ག་རེ་བྱུང་གི་ཡོད་པ་དེ་གཟིགས་པ་ཡིན་ན། ཨུ་རུ་སུ་གི་ཅིག་རྒྱབ་རྟེན་གཙོ་བོ་ཅིག་རྡོ་སྣུམ་རེད། རྡོ་སྣུམ་གྱི་གོང་ཆག་བསྡད་ཡོད་རེད། དེ་ནས་རུ་བོལ་དེ་གཟིགས་སོང་ང་། རུ་བོལ་ཡོད་སྟངས་འཛའ་ཐང་ཞེ་པོ་ཅིག་ཆག་སོང་ང་། རུ་བོལ་དེ་ཆག་དུས་ཙམ་པ་ཁ་སང་གཟའ་འཁོར་གཉིས་རེ་ཅིག་གོང་དེ་སྲིད་འཛིན་པུ་ཊིན་ཁོ་རང་གི་གཏམ་བཤད་ལོ་འཁོར་རྫོགས་པའི་སྐབས་ཀྱི་གཏམ་བཤད་དེ་བྱེད་དུས་ཨ་ནི་ཅིག་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། ད་ང་ཚོ་འདིའི་གི་དོ་ཕོག་འོག་ལ་མ་ཤོར་བ་བྱེད་ཐུབ་པ་ང་ཚོ་གདེང་ཚོད་ཡོད་ལབ་པའི་ཞོར་ལ་ཨ་ནི་ཉམས་ཡག་དེ་ཕྱི་ལོགས་ཀྱི་ཤུགས་རྐྱེན་རེད་ཁོ་རང་རང་གིས་ཟེར་གྱི་འདུག་ག་ད་འདི་གས་འདི་ཨ་རི་དང་ཡུ་རོབ་མཉམ་འབྲེལ་གྱི་ཕྱོགས་ནས་ཅིག་ཞི་བའི་ངང་ལ་ཡ་དཔལ་འབྱོར་གྱི་ཐོག་ནས་བཀག་སྡོམ་བཀལ་ཡག་གི་སྲིད་ཇུས་ཅིག་སྤེལ་བ་རེད། འདི་གི་ཤུགས་རྐྱེན་བྱུང་བཞིན་པ་རེད། ད་དཔེར་ན་ད་ལྟ་ཨུ་རུ་སུའི་གི་ཁ་སོ་རུ་བོལ་འདི་ཡུ་སྒོར་འདི་མར་ཆག་དུས་ཙམ་པ་ནང་ལོགས་ནང་འདྲེན་བྱེད་ཡག་གི་ཚོང་འདི་གས་འདི་མང་པོ་ཅིག་ གོང་འཕར་འགྲོ་གི་རེད། གོང་འཕར་ན་རྒྱལ་ཁབ་ནང་ལ་ཡུལ་ཐང་འཕར་གི་རེད་བ། འདི་འདྲས་ཀྱི་ཤུགས་རྐྱེན་ད་ཡིན་ན་ཡང་འཛམ་གླིང་གི་གནས་ཚུལ་ཆེ་ས་ལ་གཟིགས་དུས་ཨུ་རུ་སུ་ལ་དོ་ཕོག་འདི་འདྲས་ཡོང་དུས་ཡང་ཨུ་རུ་སུ་དང་རྒྱ་ནག་གི་འབྲེལ་བ་འདི་ཁ་ཕྱོགས་ག་པར་ཅིག་ལ་འགྱུར་འགྲོ་ཡོད་མེད་འདི་ཚོ་གཟིགས་ཡ་ཡོད་རེད། ད་འདི་ཚོ་ང་ཚོ་མཐོང་གི་རེད། ད་ལྟ་ང་ཚོ་ཡོང་ཁ་ལ་མོ་ངས་ཅིག་བལྟས་ཡིན། ད་དེ་རིང་འདི་རྒྱལ་སྤྱིའི་ཁྲོམ་ར་ན་ཨ་སྒོར་གཅིག་ག་ཨུ་རུ་སུ་གི་དངུལ་ལོར་56་གི་དེ་འདྲ་རེད། ད་ཁ་སང་རྦད་དེ་དཀའ་ངལ་ཆེ་བའི་སྐབས་དེ་ཡ་70་80་སླེབས་འགྲོ་བྱས་སོང་བ། དེ་བྱེད་དུས་ད་ཅིག་དམག་མ་བརྒྱབ་པ་ཡིན་ན་ཅིག་ཨུ་རུ་སུ་གི་གནས་སྟངས་ཐོག་ནས་ཅིག་དཔལ་འབྱོར་དང་ཚོང་ལས་བཀག་སྡོམ་དེ་ནུས་པ་ཅིག་ཐོན་གི་ཡོད་ས་རེད་བ། ལ་ཡོད་དེ་ཡོད། དཔེར་ན་ཉེ་ཆར་བཟོ་ཚོང་ཁང་ཨེ་པལ་འདྲ་པོ་ཡིན་ན་ཨུ་རུ་སུའི་ནང་ལ་ཅ་ལག་བཙོང་ཡ་དེ་གློ་བུར་ཐོལ་རྒྱག་བཅད་སོང་ང་། དེ་འདྲ་མི་འདྲ་འདྲ་མ་ཡོང་མ་སྲིད་པ་ཅིག་མ་རེད་བ། རེད། སྲིད་དོན་གྱི་ཐོག་ནས་ད་ལྟ་ར་ཤི་ཡ་དེ་ཐེ་གཏོགས་བྱེད་དགོས་ཡ་དེ་ར་ཤི་ཡ་ད་ཨུ་རུ་སུ་ཁ་ཐོར་ཕྱིན་པའི་རྗེས་ལ་ར་ཤི་ཡ་དེང་སང་ཨ་ནི་ར་ཤི་ཡ་ལ་ཡ་རྒྱལ་སྤྱིའི་ནང་ལ་ཡ་ཅིག་གདེང་འཇོག་མེད་པ་དང་ཅིག་དེ་མ་ཚད་པའི་ཨ་ནི་ར་ཤི་ཡའི་ཉེ་འགྲམ་ལ་ད་དཔེར་ན་ཡུ་ཀེ་རེན་དང་དེ་ཚོའི་ནང་ལ་ཡ་ནུབ་ཕྱོགས་པའི་ཤུགས་རྐྱེན་ཆེར་ཆེར་ཕྱིན་པ་ཡིན་ན། ཅིག་ར་ཤི་ཡའི་དབང་ཤུགས་ཉམས་ཡས་དང་ཅིག་པུ་ཏིན་དམིགས་བསལ་པུ་ཏིན་ཁོ་རང་གི་སྲིད་ཇུས་དེ་ཨ་ནི་རྦད་དེ་ནུབ་ཕྱོགས་པས་ར་ཤི་ཡ་ལ་མཐོང་ཆུང་བྱེད་ཀྱི་ཡོད་ས་ར་ཤི་ཡ་ལ་ངོས་འཛིན་ཐོབ་ཀྱི་མེད་པ་ཟེར་ཅིག་བྱས་ཙང་ཁོ་རང་གི་དབང་ཤུགས་དང་སྟོབས་ཤུགས་དང་ར་ཤི་ཡའི་ཞི་དྲག་གཉིས་ཆ་གི་སྟོབས་ཤུགས་དེ་ཅིག་དཔུང་ངོམ་བྱེད་ཡག་གི་ཆེད་དུ་ད་རེས་ཡུ་ཀེ་རེན་ནང་ལ་ཡོད་པ་དེ་བློས་མ་བཏང་བ་བྱས་བསྡད་ཡག་གི་དེ་འདྲས་ཀྱི་སྲིད་དོན་དཔྱད་ཞིབ་པ་ཁ་ཤས་དེ་འདྲ་ཟེར་གྱི་རེད། རེད་རེད། ཡིན་ན་ཡང་བསམ་བློ་བཏང་དགོས་ས་གཅིག་རེད། ཨུ་རུ་སུའི་དཔལ་འབྱོར་གྱི་ཁ་སང་རྒྱ་ནག་གི་དེ་འདྲ་ཉམས་ཞིབ་བྱས་ཡོང་དུས་ཨུ་རུ་སུ་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་སྟོབས་ཤུགས་དེ་ད་ལྟ་རྒྱ་ནག་གི་ཀོང་ཏུང་ཞིང་ཆེན་དང་ཧྥུ་ཅན་ཞིང་ཆེན་གྱི་སྟོབས་ཤུགས་དེ་མ་གཏོགས་མི་འདུག་ཟེར་གྱི་འདུག་དེ་བྱེད་དུས་ཨ་རི་དང་བསྡུར་དགོས་ཡོང་ན་ད་ལྟ་ས་དང་གནམ་གྱི་ཁྱད་པར་ཤོར་ས་ཡིན་ན་ཕུ་ཊིན་དང་བསམ་བློ་ཏན་ཏན་དེ་འདྲ་བཏང་གི་ཡོད་ས། ད་དེ་ནས་གནས་ཚུལ་ལྔ་པ་དེ། 2014་ལོ་འདི་མ་ལེ་ཤི་ཡ་ན་གནམ་གྲུ་ལས་ཁུངས་ད་ལོ་ནག་སོ་རེད་དེ་ཆག་སྒོ་དེ་གཅིག་གཅིག་གཉིས་མཐུད་བྱུང་མ་སོང་ཡ། ལེ་རེད། ད་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། 2014་ལོ་འདི་ཕལ་ཆེར་མ་ལེ་ཤི་ཡ་ལ་ཅིག་བར་ཆད་དང་བཀག་གི་ལོ་སོ་རེད་ཅིག་འཁེལ་བ་འདྲ་བོ་རེད་འདུག་བ། ག་རེ་ཟེར་ན་མཁའ་ལམ་འགྲུལ་སྐྱེལ་གནམ་གྲུའི་བཟོ་ཚོང་ལས་ཁང་ཐོག་ལ་བར་ཆད་དཔེ་མཐུད་མཐུད་མཐུད་ལ་ཐེངས་གསུམ་པ་བྱུང་བ་རེད་བ། ད་ད་རེད། བྱས་ཙང་ད་ཐོག་མ་དེ་ད་ལོའི་སྤྱི་ཟླ་3་པའི་ནང་ལ་མ་ལེ་ཤི་ཡ་གི་ད་ལྟ་མཁའ་ལམ་འགྲུལ་སྐྱེལ་གནམ་གྲུ་MH370་ཟེར་ཡ་དེ་ཨང་རྟགས་བཞག་པ་འདི་ཨ་ནི། མ་ལེ་ཤི་ཡ་གི་རྒྱལ་ས་ཀོ་ལ་ལམ་པོར་ནས་ཕར་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཡ་འཕུར་འགྲོའི་སྐབས་ལ་བར་སྣང་ལ་ཨ་ནི་གར་སོང་མེད་པར་གྱུར་རེད་བ། གྱུར་བ་ནས་བཟུང་བྱས་ཨ་ནི་གནམ་གྲུ་འདི་གི་ཆག་རོ་རྙེད་ཡོད་མ་རེད། གནམ་གྲུ་འདི་ག་པར་ཕྱིན་པ་རེད་བཤད་ཡ་ཡོད་མ་རེད། གཏོར་སྐྱོན་ཕྱིན་པ་ཡིན་ན་ཡིན་ན་མ་ནི་གཞན་པས་གཏོར་བ་ཡིན་ན་ག་རེ་ཡིན་ན་གང་ཅི་རྒྱུ་རྐྱེན་བཤད་ཡ་ཡོད་མ་རེད། འདི་ཆག་རོ་རྙེད་ཡ་བྱས་འདི་རྩད་ཞིབ་བྱེད་ཡ་ཡོད་མ་རེད། འདུག་སེ་ཆགས་པའི་གནས་སྟངས་འདིའི་སྐབས་ལ་ད་རེས་བསྐྱར་དུ་ཡང་ད་རེས་གཟའ་འཁོར་འདིའི་ནང་ལ་རེད་བ། ཨེ་ཨེ་ཤི་ཡ་གི་གནམ་གྲུ་འདི་བརྡབ་སྐྱོན་གྱི་གནས་ཚུལ་འདི་བྱུང་བ་རེད་བ། དེ་རེད། དེ་ནས་དེ་ཚར་གི་མ་རེད། ད་ལྟ་ཡུ་ཁུ་རེན་གྱི་ཁ་ཐོག་ནས་ཡང་མ་ལེ་ཤི་ཡའི་འགྲུལ་སྐྱེལ་གནམ་གྲུ་ཅིག་གཏོར་ཡོད་རེད། དེ་འཕྲོས་ཆུ་འགྲོ་ད་མ་ལེ་ཤི་ཡའི་འགྲུལ་སྐྱེལ་གནམ་གྲུ་དེ་ཚོ་ཆག་སྒོ་གཅིག་རྗེས་གཉིས་མཐུད་འབྱུང་དགོས་ཡ་དེ་རྒྱུ་རྐྱེན་འདྲ་མ་སོང་ན་ཅིག་ཕྱི་ལོགས་གསར་འགྱུར་འདྲ་དེ་ནང་ག་རེ་ག་རེ་ཟེར་གི་འདུག་དེ་ནས་ད་ཅིག་སྤྱི་ཟླ་3་པའི་ནང་བརླགས་པ་དེ་རྙེད་ཡོད་རེད་ཡོད་མ་རེད། དེ་ནས་ཡུ་ཁུ་རེན་གྱི་ཁ་ཐོག་ནས་གཏོར་བ་དེ་སུས་གཏོར་ཡོད་མེད་དེ་རྩད་ཆོད་ཡོད་རེད་ཡོད་མ་རེད་ད། རྡོ་རྗེ་ཚེ་བརྟན་ལགས། དཔེར་ན། མ་ལེ་ཤི་ཡ་མཁའ་འགྲུལ་བཟོ་ཚོང་ཁང་གི་གནམ་གྲུ་དང་པོ་དང་པོ་ཆག་སྒོ་བྱུང་པའི་སྐབས་ཀྱི་གནས་ཚུལ་འདིའི་ཐད་ལ་ཡིན་ན། ད་ད་ལྟ་དབྱེ་ཞིབ་དང་བསམ་ཚུལ་འདྲ་མི་འདྲ་ཅིག་ཡོད་དུས་ག་གེ་ལག་པ་འཆང་དགོས། ཅིག་ང་ཚོས་ཕར་རྒྱང་སྲིང་ཞུ་དུས་ཙམ་པ་གཟབ་གཟབ་བྱེད་དགོས་རེད། གནས་ཚུལ་ག་གེ་ཁུངས་ལྡན་པ་ཡིན་མེད་དང་ནང་ལོགས་སྐད་ཆ་ག་རེ་ཡིན་མེད་ཕྱི་ལོགས་སྐད་ཆ་ག་རེ་ཐོན་པ་དེ་གས་དེ་ཡང་ཐེ་ཚོམ་གྱི་སྐད་ཆ་ཅིག་ཡོད་རེད། ཡིན་ནའི་ད་ད་ལྟ་ཁ་སང་ཁེ་ཉིན་ཚེས་པ་28་ཀྱི་ཉིན་ཀ་བརྡབ་ལྷུང་བྱུང་པའི་གནམ་གྲུ་དེ་ཉི་མ་གཉིས་ཕྱིན་དུས་ཧ་གོ་བྱས། ད་ལྟ་ཇ་བ་རྒྱ་མཚོ་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་ཁུལ་གྱི་ཇ་བ་རྒྱ་མཚོའི་གི་ནང་ལ་ཡ་བརྡབ་ལྷུང་བྱུང་པ་ད་ལྟ་རྙེད་བྱས་ཕུང་པོ་དང་གནམ་གྲུའི་ཆག་རོ་དེ་གས་དེ་སྒྲུག་བཞིན་པ་རེད། འདི་ནི་གནམ་གཤིས་སྡུག་ཅག་བྱུང་པའི་རྐྱེན་གྱིས་ཡིན་པ་ཅིག་ཚོད་དཔོག་བྱེད་ཀྱི་འདུག་ཨང་། ད་ཟླ་བ་7་པའི་ནང་ལ་མ་ལེ་ཤི་ཡ་གི་ཀོ་ལ་ལམ་པུར་ཡིན་པ་ཡོད། དེ་ནས་ནེ་དར་ལེན་སི་ལ་འཕུར་གྱི་འཕུར་བྱས་ཡོད་པའི་གི་མི་300་མ་ཟིན་ཙམ་ཡོད་པའི། 300་ཙམ་རེད། 200་རེད། 900་ལ་290་ཙམ། 250། འདི་གནམ་གྲུ་འདི་ཡུ་ཀེ་རེན་གྱི་ས་ཐོག་ཡུ་ཀེ་རེན་གྱི་བར་སྣང་ལ་ཡོད་པའི་བར་སྣང་སྒང་འཕུར་བའི་སྐབས་ལ་མར་བརྡབ་ལྷུང་བྱུང་བ་འདི་ནི་ད་མེ་མཚོན་ཕོག་བྱས་བརྡབ་ལྷུང་བྱུང་བ་འདི་གསལ་པོ་རེད། ཡིན་ནའི་ད་འདི་མེ་མཚོན་འདི་སུས་གཞུས་པ་རེད། ཕྱོགས་གཉིས་ཆ་གི་ཕར་ཚུར་ཁ་འདྲི་སྐྱེལ་གྱི་འདུག་ཨང་། ཡུ་ཀེ་རེན་གྱི་གཞུང་དམག་གིས་བྱས་པ་ཡིན་ན་ནི་གྱེན་ལོག་ཕྱོགས་དང་ཨུ་རུ་སུའི་ཕྱོགས་ནས་ཨ་ནི་བརྒྱབ་པ་རེད། བརྒྱབ་པ་རེད། ཨུ་རུ་སུས་ལབ་ན་མ་རེད། ང་ཚོ་མེད། ཡུ་ཀེ་རེན་གྱིས་བརྒྱབ་པ་རེད། ད་ལྟ་འདི་གཅིག་འགྲོ་ཞིབ་འཇུག་བྱུང་ཞིབ་འཇུག་འགྲོ་བཞིན་པ་རེད། ད་ཟླ་བ་3་པའི་ནང་ཅིག་ཡོད་རེད་བ། ཟླ་བ་3་པའི་ནང་འདི་དཔེར་ན་གནམ་གྲུ་པེ་ཅིང་ལ་འཕུར་གྱི་ཡོད་རེད། རྒྱ་ནག་ལ། རྒྱ་མི་མང་པོ་ཡོད་པ་འདྲ། དེ་ནས་འཕུར་དུས། ད་གང་ལྟར་ད་ལྟ་དེ་རྙེད་ཀྱི་ཡོད་མ་རེད་བ་ད། མ་རེད། བརླག་ས་ཅིག་ཡོད་རེད། བརླག་སྟངས་འདི་གནམ་གྲུའི་ལམ་ཁ་ནས་ གནམ་གྲུ་ཁོ་རའི་ལམ་ཁ་དེ་ནས་ཁ་སྐྱོག་ཡོད་རེད་ད། ཁ་བསྒྱུར་བྱས། བརླག་ས་དེ་དུ་བ་འགྲོ་བའི་རྒྱུ་མཚན་ཡོད་མ་རེད་ཟེར་ས་གི་ས་ཆ་རྒྱ་གར་རྒྱ་མཚོའི་གི་ཁུལ་ད་རྒྱ་མཚོ་གཏིང་རིང་པོ་རེད་ཟེར་གི་འདུག་དེའི་ཁུལ་དེ་བརླག་ཡོད་རེད། དེ་ག་རེ་བྱུང་བ་ག་རེ་ག་འདྲས་ཆགས་པ་ད་ལྟ་དངོས་གནས་ཀྱི་ཤེས་རྟོགས་རེད། ངེས་གཏན་ལ་མི་འདུག་རེད། འདི་གནམ་གྲུ་འདི་གསལ་པོ་གཅིག་གི་འདི་ཡོད་རེད། ད་ལྟ་ཡུ་ཁུ་རེན་གྱི་བར་སྣང་ཁམས་ནས་གཏོར་ར་དེ་གཏོར་བྱེད་ཀྱི་མེ་ཤུགས་འཕུར་མདའ་དེ་ད་ལྟ་ཨུ་རུ་སུ་མ་གཏོགས་ཡོད་མ་རེད། ཨུ་རུ་སུ་གིས་བཟོ་གི་ཡོད་རེད། དེ་ནས་ད་ལྟ་གཅིག་ན་གནམ་ནས་པར་རྒྱག་པ་དེ་ཨུ་རུ་སུ་དེ་འདྲ་མོ་ཨང་འདི་འདྲ་བཙུགས་ཡོད་པ་ཅིག་འདི་ནས་ཤི་ཡོད་པ་ཅིག་གཅིག་རྦད་དེ་མེད་པ་ཅིག་དེ་འདྲ་ཅིག་མོ་ཊ་ཕར་ས་མཚམས་བརྒལ་ནས་འགྲོ་སོང་ཟེར་དེ་འདྲ་འདྲ་ཅིག་གནས་ཚུལ་དེ་བསྟན་ཡོང་བ་རེད། དེ་ནས་ང་ཚོས་འདི་ནས་བར་མཚམས་ཅུང་ཙམ་ཅིག་བཞག་ནས་མུ་མཐུད་དེ་བགྲོ་གླེང་བྱ་རྒྱུ་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། ལགས་སོ། དེ་ནས་ང་ཚོའི་གསར་འགྱུར་གྱི་ནང་གི་ཨང་དྲུག་པ་དེ་ནོར་བསམ་དེ་ཡིན། ད་ཧང་ཀོང་གི་ངོ་རྒོལ་དེ་ཡིན། ད་1997་ལོར་ཧང་ཀོང་རྒྱ་ནག་གིས་རྩིས་ལེན་དེ་སོང་རྗེས་ད་ལོ་བར་དུ་འདི་འདྲའི་ངོ་རྒོལ་ཆེན་པོ་ཅིག་བྱུང་མྱོང་ཡོད་མ་རེད། ག་རེ་བྱས་ནས་ཧང་ཀོང་ད་ལོ་འདི་འདྲ་ཅིག་རྦད་དེ་མི་རྦད་དེ་ཁྲི་ཁྲི་མང་པོ་འདི་འདྲ་ངོ་རྒོལ་བྱས་ཏེ་རྦད་དེ་ཉི་མ་79་བྱས་རེད། དེ་ག་རེ་བྱས་ནས་བྱས་རེད། འདི་འདུག་ཟེར་ལ་འདི་གཙོ་བོ་དེ་ཐུག་མེད་འགྲོ་བསམ་གྱི་འདུག་ཧོང་ཀོང་འདི་དབྱིན་ཇི་གིས་རྒྱ་ནག་ལ་རྩིས་སྤྲོད་སྤྲད་པའི་སྐབས་དེ་ལ་ཡ་གྲོས་མཐུན་བཞག་པ་འདི་གི་འབྲུ་དོན་གཞིར་བཟུང་གི་འདི་ད་ལག་ལེན་འཁྱོལ་གི་མེད་ཙང་ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བ་འདི་ཚོས་གི་ད་ང་ཚོ་ཧོང་ཀོང་ནང་ལ་ཡ་རྒྱུན་རིང་པོ་ཞིག་རིང་ལ་ཡ་དམངས་གཙོའི་གི་རང་དབང་ཐོབ་ཡས་ཀྱི་རེ་བ་མེད་པ་འདྲ་བོ་ཅིག་མཐོང་བྱས། ཨ་ནི་མི་མང་གིས་གཞི་ནས་ད་རེས་ངོ་རྒོལ་གཞི་རྒྱ་ཆེན་པོ་འདི་བྱེད་དགོས་རྒྱུ་རྐྱེན་གཙོ་བོ་འདི་ལ་ཐུག་བསྡད་ཡོད་པ་རེད། ཡིན་ནའི་ད་འདི་འབྱུང་ཁུངས་རྐྱེན་ཐོག་མ་ད་འབྱུང་ཁུངས་ལ་བརྩིས་པ་ཡིན་ན་ད་ཧོང་ཀོང་འདི་ཐོག་མ་སྤྱི་བཏང་རྩ་བའི་རྒྱ་ནག་གིས་ད་སྔས་མ་སྦོག་ཚོང་བརྒྱབ་པ་རེད་བ། དབྱིན་ཇི་ལ་བཙོངས་པ་རེད་བ། ད་འདི་བཙོངས་པའི་རྗེས་ལ་1984་ལོ་ལ་ཡ་ཨ་ནི་དབྱིན་ཇི་དང་རྒྱ་ནག་གཉིས་བར་ལ་གྲོས་མཐུན་བྱུང་བའི་འབྲུ་དོན་གཞིར་བཟུང་ཨ་ནི་1997་ལོ་ལ་ཡ་དབྱིན་ཇི་གཞུང་གིས་རྒྱ་ནག་ལ་རྩིས་སྤྲོད་བྱས་རྗེས་གྲོས་མཐུན་བཞག་པ་དེའི་འབྲུ་དོན་གཞིར་བཟུང་ལ་ཨ་ནི་རྒྱལ་ཁབ་གཅིག་ལ་ཡ་ལམ་ལུགས་གཉིས་ཟེར་བའི་རྩ་དོན་འདིའི་འོག་ལ་ཧོང་ཀོང་མངའ་ཁུལ་འདི་ཨ་ནི་དམིགས་བསལ་འཛིན་སྐྱོང་ས་ཁུལ་ཞིག་གི་ཚུལ་དུ་བཞག་བྱས་ཨ་ནི་འདི་བཞག་ཡ་ཐག་ཆོད་པ་རེད་བ། འདི་བཞག་པའི་ཐོག་ནས་གཞི་རྩ་འདི་འབྲུ་དོན་གཞིར་བཟུང་ལ་ཨ་ནི་རྒྱ་ནག་རང་གིས་གཏན་འབེབས་བྱས་པའི་ཧོང་ཀོང་གི་གཞི་རྩའི་ཁྲིམས་ལུགས་ཟེར་འདི་དང་རྩ་ཁྲིམས་གཏན་འབེབས་བྱས་པ་འདི་ཚོའི་འབྲུ་དོན་གཞིར་བཟུང་བྱས་པ་ཡིན་ན་དངོས་གནས་བྱས་ན་ཧོང་ཀོང་ལ་ད་རིམ་པས་རིམ་པས་ཨ་ནི་དམངས་གཙོའི་གི་རང་དབང་ཤུགས་ཆེ་རུ་བཏང་ཡ་དང་དམངས་གཙོར་འགྱུར་ཡ་གི་དེ་འདྲ་དོན་ཚན་མང་པོ་ཅིག་འཁོད་པ་འདི་ཚོ་གྲོས་མཐུན་གྱི་འབྲུ་དོན་གཞིར་བཟུང་མ་ཕྱིན་པ་བྱས་ནས་འབྲུ་ད་དམངས་གཙོའི་གི་རང་དབང་རེ་བ་དེ་མེད་པ་མཐོང་དུས་ཨ་ནི་མི་མང་གི་ད་རེས་ངོ་རྒོལ་ཤུགས་ཆེན་པོ་དེ་མ་བྱེད་རང་བྱེད་ཐུབ་པ་དེ་འདྲ་འདྲ་པོ་ཅིག་ཆགས་ཡོད་པ་འདྲ། འདི་ཡ་ད་རེས་ཧོང་ཀོང་གི་སྤྱི་ཁྱབ་འོས་འདེམས་བྱེད་སྟངས་ཅིག་ཡོད་རེད་བ། འདི་ལ་ད་ད་ལྟའི་ཆ་ལ་ཡ་རྒྱ་ནག་པེ་ཅིན་སྲིད་གཞུང་རང་ལ་ཡ་ཕྱོགས་ཞེན་ཅན་གྱི་ད་འཐུས་མི་ཕལ་ཆེར་1200་ལྷག་ཙམ་ཡོད་པའི་འདེམས་བསྐོ་ལྷན་ཚོགས་ཟེར་ཡ་ཅིག་འདི་གི་འོས་འདེམས་བྱས་པའི་མི་འདི་འོས་མི་འདི་ལ་ཨ་ནི་མི་མང་གིས་འོས་ཤོག་བླུག་ཡ་མ་གཞི་མི་མང་རང་གིས་འོས་མི་ཡར་བཏོན་ཅིག་མི་མང་དཀྱིལ་ནས་ཡར་འོས་མི་ཐོན་བྱས་ཐད་ཀར་འོས་ཤོག་བླུག་ཡ་གི་ཆ་རྐྱེན་འདི་དངོས་གནས་བྱས་ན་ཡོད་པ་ཅིག་ལ་ད་འདི་སྤྲད་ཡ་གི་རྒྱ་ནག་མི་མང་སྤྱི་འཐུས་ག་རེ་རྒྱ་ནག་མི་མང་འཐུས་མིའི་ཚོགས་ཆེན་གྱི་ཐག་གཅོད་དེ་གསལ་བསྒྲགས་བྱས་པ་རྐྱེན་གྱིས་ད་ཧོང་ཀོང་གི་ནང་ལ་དམངས་གཙོ་དོན་གཉེར་བ་དེ་ཚོ་ད་རྒྱུན་རིང་པོ་ཅིག་ལ་ཡང་ཧོང་ཀོང་ནང་ལ་ཡང་དམངས་གཙོ་རང་དབང་ཐོབ་ཡའི་རེ་བ་མི་འདུག་བསམ་གྱིས་ད་ཁོང་ཚོ་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དགོས་བྱུང་བ་རེད་བ། ལགས་རེད། དེ་ད་ཁྱེད་རང་གསུངས་པ་ནང་བཞིན་དེ་རེད་བ། ད་ཡིན་ཡང་དེ་དབྱིན་ཇི་དང་རྒྱ་ནག་གི་གྲོས་མཐུན་ནང་2017་ནས་ཧོང་ཀོང་གི་སྲིད་སྐྱོང་དེ་དམངས་གཙོའི་ལམ་ནས་འོས་འདེམས་བྱེད་དགོས་ཀྱི་ཡོད་ཟེར་དེ་འདྲ་ཡོད་པ་གང་ཞིག་ལ། 2014་གི་སྤྱི་ཟླ་9་པའི་ནང་རྒྱ་ནག་གི་རྒྱལ་ཡོངས་འཐུས་མི་ཚོགས་ཆེན་རྒྱུན་ལས་ཀྱིས་དེ་འགྲིག་གི་མ་རེད། ཧོང་ཀོང་འདེམས་བསྐོ་ལྷན་ཚོགས་མི་1200་ཡོད་པ་དེ་གིས་འདེམས་དགོས་ཀྱི་རེད་ཟེར། ད་ཁོ་རང་ཚོ་ད་རྦད་དེ་ཚོང་པ་དང་ད་རྦད་དེ་དངུལ་ཁང་གི་བདག་པོ་འབྱོར་ལྡན་པ་པེ་ཅིང་གི་ཕྱོགས་གཏོགས་ཤ་སྟག་རེད་ཟེར་དུ་བྱས་སོང་བ་ཡིན་ན། ད་ཁྱེད་ཚོས་མཐའ་མཇུག་དེ་ཉི་མ་79་གི་འོག་ནས་རྗེས་ནས་ཧོང་ཀོང་གི་ངོ་རྒོལ་དེ་མཇུག་བསྒྲིལ་སོང་། མཇུག་ག་འདྲ་འདྲ་ཅིག་བསྒྲིལ་ཡོད་རེད། ཅིག་མི་མང་གི་དགོས་འདུན་བཏོན་པ་དེ་ཚོ་ཧོང་ཀོང་གཞུང་དེ་ནས་རྒྱ་ནག་དབུས་གཞུང་དེ་ཚོ་ཅིག་ཉན་པ་སོ་ར་ཅིག་ཕར་ཚུར་གཉིས་ཆ་གི་རྦད་དེ་ཅིག་གུ་ཡངས་སོ་ར་ཅིག་ག་རེ་བྱུང་ཡོད་རེད་ད། གྲུབ་འབྲས་དེ། ལ་ད་ང་ཚོ་གསར་འགྱུར་ནང་གཟིགས་པ་རེད། དང་པོ་འགོ་བཙུགས་དུས་ཟླ་བ་9་པའི་ཚེས་པ་26་དུས་འགོ་བཙུགས་དུས་ཧོང་ཀོང་ནང་མི་མང་ཕོན་ཆེན་པོ་ཞེ་པོ་ཞིག་ཐོན་ཡོང་བྱས། ངོ་རྒོལ་གྱི་རྔམ་སྟོན་ཅིག་བྱེད་དུས་ཙམ་པ། ད་དཔེ་ངར་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། ཡིན་ནའི་དབང་འཛིན་པ་གི་ཕྱོགས་ནས་འབུར་ཙམ་ཅིག་འགུལ་སྐྱོད་རྒྱག་ཡོད་མ་རེད་པ། འབུར་ཙམ་ཅིག་འགུལ་སྐྱོད་མ་རྒྱག་རྒྱ་ནག་སྐམ་སས་བཤད་པ་ད་ག་རང་ཉན། ད་ག་རང་པ་བའི་བྱེད་ཀྱི་བསྡད་ཤུགས་པ་ར་དེ་ལ་མི་མང་གི་ངོས་ནས་རྔམ་སྟོན་ཁྲོམ་སྐོར་དེ་ཚོའི་ནང་ལ་ཡ་ངར་ཤུགས་ཆེན་པོའི་ངོས་ནས་མཉམ་ཞུགས་བྱེད་ཡ་དེ་མ་བྱས་བྱས་གུས། དེ་འདྲའི་ཅིག་ལ་དབང་འཛིན་པ་ཚོས་གྲོས་མོལ་ན་ཅིག་བྱེད་ཀྱི་ཡིན་ལབ། ཡིན་ནའི་འབུར་ཙམ་ཅིག་འགུལ་སྐྱོད་མ་བརྒྱབ། ཞོར་དེ་ལ་ཡ་ཉེན་རྟོག་ལས་བྱེད་དེ་ཚོ་བཏང་བྱས། ངོ་རྒོལ་ཡོད་ས་དེ་གའི་ཁ་གཏོར་ཡ། ཉེན་བརྡ་ར་བཏང་ཡང་དེ་ནས་ཁ་གཏོར་འདྲ་བྱས་བྱས་བྱས་མཐའ་མ་ཟླ་བ་2་ཙམ་ཅིག་གི་མཇུག་དེ་རེ་ཞིག་མཇུག་སྒྲིལ་བས། མཇུག་སྒྲིལ་བ་རེད་ད། ད་མཇུག་མ་སྒྲིལ་སྙིང་རྗེ་ད་སྙིང་རྗེ་ཟེར་མ་བྱུང་བ་ཅིག་ད་འགོ་ཁྲིད་ཚང་མ་ཟིན་སོང་བ། ལོ་ལོ་ལོ། འགོ་ཁྲིད་ཚང་མ་སློབ་ཕྲུག་འགོ་ཁྲིད་ཆ་ཚང་ཟིན་པ་རེད་བ། ཨ་ནི་དེ་ནས་མཉམ་ཞུགས་བྱེད་མཁན་ཉུང་ཉུང་རེ་བྱས། གྲོང་ཁྱེར་ཧོང་ཀོང་གི་གྲོང་ཁྱེར་དབུས་དེ་གའི་དེ་ཚང་མ་ཅིག་ཟིན་ཡོང་དུས། ཅིག་སུན་པོ་ར་བྱས་ཡོད་པ་འདྲ། ཕར་ཚུར་མིའི་འགྲུལ་བཞུད་དང་ལས་ཁུངས་མང་པོ་ཅིག་སྒོ་རྒྱབ་དགོས་ལས་བྱེད་དུས་ཙམ་པ། རེད། ད་དེ་དེ་རྐྱེན་ད་རེད། གཅིག་ད་ཡིན་ནའི་ཤུགས་རྐྱེན་འབྱོར་ར། ཤུགས་རྐྱེན་དེ་གཏོར་བཅོམ་ཚ་པོ་འབྱོར་ད། ཤུགས་རྐྱེན་དེ་ལས་འགུལ་འགོ་བཙུགས་པའི་གི་དམིགས་ཡུལ་དེ་ད་ལྟ་འགྲུབ་པ་ཅིག་མ་མཐོང་བ་ཡིན་ནའི། ཧོང་ཀོང་གི་མི་རབས་གསར་པ་དེ་ཚོ་ལ་ཡ་རྒྱ་ནག་གི་མངའ་འོག་ལ་ཡ་ཆབ་སྲིད་ཀྱི་ཅིག་འཁྲུག་ཆ་གི་ཉམས་མྱོང་ཅིག་བྱུང་། དེ་ནས་ཐའེ་ཝན་ལ་བྱུང་སོང་ང་། ཐའེ་ཝན་ལ་ཡ་འོས་བསྡུ་དེ་བྱེད་དུས་ད་ལྟ་ཐའེ་ཝན་གྱི་སྲིད་གཞུང་ཉེ་བའི་སྲིད་གཞུང་གོ་མིན་ཏང་འདི་རྒྱ་ནག་དང་འགྲིག་པོ་ར་བྱས་བྱས་དེའི་གི་སྲིད་ཇུས་སྤེལ་བསྡད་པའི་ཞོར་དེ་ལ་ཡ་གློ་བུར་ཐོབ་རྒྱག་ཁ་སང་ཐའེ་ཝན་གྱི་ས་གནས་ཀྱི་འོས་བསྡུ་བྱེད་དུས་གོ་མིན་ཏང་ལ་ཕམ་ཉེས་ཆེན་པོ་བྱུང་། དེའི་ཤུགས་རྐྱེན་འདི་ཧོང་ཀོང་ནང་ལ་རྒྱ་ནག་གི་སྲིད་ཇུས་སྤེལ་སྟངས་འདི་གི་ཤུགས་རྐྱེན་ཐེབས་ཡོད་རེད་ཟེར་གྱི་འདུག་ལགས་སོ། དེ་ནས་ད་གནས་ཚུལ་བདུན་པ་དེ་ནོར་བསམ་ལགས། རྒྱ་ནག་གི་ལྐོག་ཟ་རུལ་སུངས་དེ་རེད། ད་ཞི་ཅིན་ཕིང་གི་2014་ལོ་ལ་ཅིག་ད་ཤུགས་བཏོན་ས་ཡོད་ན་མེད་ན་དེ་རྒྱ་ནག་གི་ལྐོག་ཟ་རུལ་སུངས་དེ་བྱས་རེད། སྲིད་ཇུས། ད་བདུན་ཕྲག་སྔོན་མ་བྱས་པ་ཡིན་ན་བློན་ཆེན་རིམ་པའི་བློན་ཆེན་གཞོན་པའི་རིམ་པའི་གི་གོ་གནས་ཡོད་པ་དང་དེ་ལས་མཐོ་ཡོད་མཁན་མི་58་ཁྲིམས་བཤེར་བྱས་པ་ཡིན། ལྐོག་ཟ་བྱས་པའི་ནག་ཉེས་ཐོག་ནས། དེ་ནས་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཀྱི་གོ་གནས་ལེན་བྱས་དངུལ་སྒོར་ད་ལྟ་རྐུ་མ་བརྒྱབ་ལྐོག་ཟ་བྱས་ནས་ཕྱི་རྒྱལ་བྲོས་ཚར་བ་མི་400་ལྷག་ཚུར་བཀུག་པ་ཡིན་ཟེར་དེ་འདྲ་ཟེར་འདུག་ད་དེ་མིན་པའི་ཅིག་རྒྱ་ནག་ག་དཔེ་ད་སྟག་རྒན་དང་ད་སྦྲང་བུ་ཟེར་དེ་འདྲ་གོ་གནས་ཚོ་ལྐོག་ཟ་ཆེ་ཆུང་དེ་འདྲ་མང་པོ་ཅིག་ཟིན་ཡོད་མ་རེད། ལགས་རེད། རྡོ་རྗེ་ཚེ་བརྟན་ལགས་ད་གསུང་གི་ནང་བཞིན་རེད། ངས་དང་པོ་འདི་ཞུ་དགོས་བསམ་གྱི། དེ་རིང་ད་2015་ལོའི་ལོ་གསར་པ་ཕྱི་ཚེས་གསར་པ་ལོ་འཁོར་བའི་དགའ་སྟོན་ལ་སྲིད་འཛིན་ཞི་ཅིན་ཕིན་གྱིས་མི་མང་རྒྱལ་ཡོངས་མི་མང་ལ་ཡ་གཏམ་བཤད་ཅིག་བྱས་པ་འདིའི་ནང་ལ་ཡ་ཨ་ནི་ལོ་སྔ་མའི་ནང་ལ་ཡ་བསྒྱུར་བཅོས་ཀྱི་ལས་འགུལ་འདི་དཔེ་ཕྱོགས་ཡོངས་ནས་ཤུགས་ཆེན་པོ་ཞིག་སྤེལ་ཡོད། འདི་སྤེལ་བའི་ནང་ལ་ཡ་མཁྲེགས་བཟུང་པ་མང་པོ་ཞིག་ཡ་གཏོར་བཤིག་བཏང་ཡོད། གཏོར་སྐྱོན་བཏང་ཡོད། ཨ་ནི་བསྒྱུར་བཅོས་ཀྱི་ལས་འགུལ་གྱི་སྲིད་ཇུས་འདི་ཨ་ནི་ང་ཚོས་ཕྱོགས་ཡོངས་ནས་མུ་མཐུད་ནས་དཔེ་མདུན་སྐྱོད་བྱེད་ཀྱི་ཡིན་མ་གཏོགས་འདི་དཔེ་ཕྱིར་བཤིག་རྒྱབ་པའི་གི་རྒྱུན་ནས་རྣམ་པ་ཁོ་རང་མེད་ཅེས་དེ་ནི་ངར་ཤུགས་ཆེན་པོ་ཅིག་ལབ་འདུག་བ། ད་འདི་ནང་བཞིན་རེད། ད་ལྟ་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། རྒྱ་ནག་ནང་ལ་ཡ་ཞི་ཅིན་ཕིན་གྱིས་ད་ལྐོག་ཟ་རུལ་སུངས་རྒོལ་རྡུང་ཟེར་ཡ་གི་སྲིད་ཇུས་འདི་དངོས་གནས་ལག་ལེན་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བྱས། ལོ་སྔ་མའི་ནང་ལ་ཡ་པོ་ཞི་ལ་ཡ་ད་ལྐོག་ཟ་རུལ་སུངས་བྱེད་མཁན་ད་གང་ཅི་བྱུས་ཉེས་ཆེན་པོ་ཞིག་བྱུང་བའི་རྗེས་ལོ་འདིའི་ནང་ལ་ཨ་ནི་ད་ལྟ་རྒྱ་ནག་དམག་དོན་ལྷན་ཁང་གི་གཙོ་འཛིན་ཞུ་ཚའེ་ཟེར་འདི་དང་ཨ་ནི་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་གཙོ་འཛིན་དང་བདེ་འཇགས་ལྷན་ཁང་གི་གཙོ་འཛིན་ཟུར་པ་རེད་པ། ཀྲུང་ཨ་ག་ས་ཀྲུའུ་ཡུང་ཁང་། ཀྲུའུ་ཡུང་ཁང་ལ་ཡ་བྱུས་ཉེས་ད་ལྐོག་ཟ་རུལ་སུངས་བྱུས་ཉེས་དང་ད་ག་ནང་བཞིན་སྲིད་དབང་སྒེར་གཅོད་དབང་ཆ་སྒེར་གཅོད་བྱས་པ་དང་བུད་མེད་ལོག་གཡེམ་བྱས་པ་ཟེར་ལ་གང་ཅི་ཉེས་པ་ཚབས་ཆེན་པོ་ཅིག་བཙུགས་བྱས་ཁྲིམས་འཛིན་ལྷན་ཁང་ལ་ཞིབ་བཤེར་བྱེད་ཡ་ཆེད་དུ་རྩིས་སྤྲོད་བཏང་བ་རེད་པ། ད་ག་ནང་བཞིན་ད་ཉེ་བའི་ཆར་ལ་ཡ་རྒྱ་ནག་ད་ལྟ་དེ་གྲོས་ཚོགས་རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་དང་ཨ་ནི་མི་རིགས་སྲིད་ཇུས་དང་འབྲེལ་བ་ཡོད་པའི་ལས་ཁུངས་གལ་ཆེ་ཤོས་འཐབ་ཕྱོགས་གཅིག་གྱུར་གྱི་གཙོ་འཛིན་ད་ལྟ་ལིང་ཅི་ཧྭ་ཟེར་འདི་ཨ་ནི་འདི་ལས་ཡང་བསྐྱར་ཁྲིམས་བཤེར་བྱེད་བཞིན་པ་དྲི་ཞིབ་བྱེད་བཞིན་པ་རེད་པ། འདི་འདྲའི་སྲིད་དོན་ཅིག་ཞི་ཅིན་ཕིང་གིས་ཅིག་ལྐོག་ཟ་རུལ་སུངས་ཀྱི་སྲིད་ཇུས་དེ་ལག་ལེན་བསྟར་སྟངས་འདི་ཡང་དངོས་གནས་གནད་ཡོད་མི་སྣ་དབང་ཤུགས་ཅན་སྟོབས་ཤུགས་ཡོད་མཁན་སྙན་གྲགས་ཆེ་བ་ཡོད་པ་མ་འོངས་པ་ལ་འགོ་ཁྲིད་ཀྱི་རེ་བ་བྱེད་ཡ་ཡོད་མཁན་འདི་འདྲའི་རྦད་དེ་ཟུར་དུ་ཐེར་འདོན་བྱས་ཀྱི་བྱེད་སྟངས་འདི་ཅིག་འདིའི་ཐད་ལ་ཡང་ཕྱོགས་མང་པོ་ཅིག་དོགས་པ་ཟ་ཡ་ཆགས་ཡོད་པ་འདྲ་རེད་བ། ལགས་སོ། དྲན་ཆུ་ར་དེ་ནི་དེ་ཡང་ཉམས་ཞིབ་པ་ཁག་ཅིག་ནི་ཞི་ཅིན་ཕིང་གི་དངོས་གནས་ལྐོག་ཟ་རུལ་སུངས་འཐབ་དགོས་མ་རེད། ཁོ་རང་གི་ཆབ་སྲིད་ཁ་གཏད་པ་མང་པོ་ཅིག་མེད་པ་བཏང་གི་འདུག་ཟེར། དེ་ཚོ་ཡང་ཁྱེད་རང་ཚོ་དཔྱད་ཞིབ་འདྲ་དེ་འདྲ་ནང་མང་པོ་ཅིག་ག་རེ་ཟེར་འདུག་འདི་དབྱེ་ཞིབ་པ་སྲིད་དོན་ཉམས་ཞིབ་པ་མང་པོ་ཅིག་གིས་དེ་འདྲ་གསུང་གི་འདུག་ཨ། ད་དཔེར་ན་ད་ལྟ་རྒྱ་ནག་གི་ཆབ་སྲིད་ལ་གཟིགས་དགོས་ཀྱི་རེད། རྒྱ་ནག་དམར་ཤོག་གི་ཚོགས་པའི་གནས་བབ་ལ་གཟིགས་དགོས་ཀྱི་རེད། ཁོང་ཚོའི་དམིགས་ཡུལ་གཟིགས་དགོས་ཀྱི་རེད། ཞི་ཅིན་ཕིང་ཡིན་ནའི་རེད། རྒྱ་ནག་དམར་ཤོག་སྲིད་གཞུང་ཡིན་ནའི་རེད། མི་མང་གི་བློ་ལ་བབ་པའི་ལས་ཀ་འདྲ་ཅིག་བྱས་བྱས་བྱས་པ་ཡིན་ན་ད་ད་ལྟ་ ཁོ་ཚོ་གདོང་ལེན་བྱེད་དགོས་ཡ་གི་གནད་དོན་གཙོ་བོ་གཅིག་སྲིད་དབང་སྲ་བརྟན་བཟོ་ཡ། ཕྱི་ལོགས་དང་ནང་ལོགས་ལ་བབས་པའི་གི་སྲིད་ཇུས་སྤེལ་གི་ཡོད་རེད། ཞི་ཅིན་ཕིང་གི་ནང་ལོགས་ལ་ཡིན་ན་ཕལ་ཆེར་ལྐོག་ཟ་རུལ་སུངས་ཀྱི་ཐོག་ནས་ཅིག་སྲིད་ཇུས་སྤེལ་བ་ཡིན་ན་ཉམས་ཞིབ་པ་མང་པོ་དང་དབྱེ་ཞིབ་པ་མང་པོ་ཅིག་གསུང་ཡ་བྱས་ན་ཨ་ནི་ཧ་ལམ་ཆ་ཚང་འགྲོ་རྗེས་ལ་ལག་པ་འཆང་དགོས་བྱེད་ཀྱི་རེད། ད་དེ་ནས་དམ་ཕྲུག་རྒྱབ་སྟངས་འདི་ལྟ་དུས་ཙམ་པ་སོ་སོའི་གི་ཁ་གཏད་མེད་པ་བཟོ་ཡ་ལ་ད་ཅིག་ཡོངས་གྲགས་ཀྱི་མིང་དང་སྐད་ཆ་གནད་དོན་འདི་འོག་ནས་བེད་སྤྱོད་བཏང་བྱས་ཁ་གཏད་མེད་པ་བཟོ་ཡ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཉེ་ཆར་སྲིད་འཛིན་ཨོ་བྷ་མ། ཨ་རིའི་སྲིད་འཛིན་ཨོ་བྷ་མ་གིས་གསུངས་ཡོད་རེད། ཞི་ཅིན་ཕིང་གིས་ཨ་ནི་ལོ་གཅིག་གཉིས་ཅིག་གི་ནང་ལ་དབང་ཆ་གཅིག་ལ་བསྡུ་སྟངས་འདི་མྱུར་ཚད་ཧ་ལས་ཡ་ཅིག་མྱུར་པོ་ཅིག་བྱས་ཡོད་རེད། ད་ཡིན་ནའི་འདིའི་ཞོར་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་དམ་དྲག་དང་དྲག་གནོན་བྱེད་རྒྱུ་དང་། ཨ་ནི་དེ་བཞིན་གྱི་རང་དང་ལྟ་བ་མ་མཐུན་པ་ཚོའི་ཐོག་ལ་དྲག་གནོན་བྱེད་ཡག་གི་ཐད་ལ་ཉེན་ཁ་འདུག་སྲིད་འཛིན་ཁོང་རང་གིས་གསུངས་ཡོད་རེད། ལགས་སོ། རེད་དེ། བརྒྱད་པ་དེ་ད་བོད་དོན་དང་འབྲེལ་བ་ཅིག་ཡོད་པའི་གསར་འགྱུར་ཅིག་ཡིན། རེད་རེད། སྔོན་ཆད་ན་འཛམ་གླིང་གི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་ཚར་བའི་དེ་འདྲ་ད་རྣམ་པ་ཚོའི་ཚོགས་ཆེན་འདི་ད་ལོ་ཐོག་མ་ལྷོ་ཨ་ཧྥི་རི་ཁ་ཚོགས་ཡ་བྱས། དེ་ནས་མཐའ་མ་ཚོགས་མ་ཐུབ་པ་བྱས་ནས་ཉེ་ཆར་ཨི་ཊ་ལི་རྒྱལ་ས་རོམ་ལ་ཚོགས་པ་རེད། ནོར་སེམས་ལགས་དེ་ག་རེ་བྱས་ནས་ས་ཆ་དེ་བརྗེ་པོ་བརྒྱབ་པ་རེད། ལགས་རེད། ད་འདི་ད་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། འཛམ་གླིང་ནང་ལ་ཡ་ད་ཅིག་དམག་འཁྲུག་མཚམས་འཇོག་ཡོང་ཐབས་དང་ཞི་བདེའི་ལས་དོན་ཁྱབ་སྤེལ་བྱེད་མཁན་གྱི་འཛམ་གླིང་ནང་ལ་ཡ་ད་ཞི་བདེའི་ཐོག་ལ་ཡ་མཛད་རྗེས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་མི་སྣ་ཚོའི་གི་ཆེས་མཐོའི་ལྷན་འཛོམས་དེ་ལོ་ལྟར་ཚུགས་དགོས་པ་རེད། འདི་ལས་ཁུངས་ལྟེ་བ་དེ་ད་ལྟ་ཨི་ཊ་ལི་རྒྱལ་ས་རོམ་གྱི་ནང་ལ་ཡོད་བཞིན་པ་རེད། འདི་ཚོགས་ཆེན་དེ་མང་ཆེ་ཕ་གི་ནང་ཚུགས་དགོས་པ་རེད། དེ་ནས་ད་ལོ་ཚོགས་ཆེན་ཐེངས་14པ་འདི་ལྷོ་ཨ་ཧྥེ་རི་ཁའི་ནང་ལ་ཚུགས་པའི་གཏན་འཁེལ་བ་དང་། གཏན་འཁེལ་རྒྱུ་མཚན་དེ་ཡང་ཨ་ནི་ལྷོ་ཨ་ཧྥེ་རི་ཁའི་ནང་ལ་ད་ལོ་ཨ་ནི་ལྷོ་ཨ་ཧྥེ་རི་ཁའི་ནང་ལ་མི་རིགས་དཀར་ནག་དབྱེ་འབྱེད་ཀྱི་སྲིད་བྱུས་མཇུག་བསྡུས་ནས་དམངས་གཙོ་གསར་པ་བཙུགས་ཏེ་ལོ་20འཁོར་བའི་དུས་ཚོད་འཁེལ་གྱི་ཡོད་པ་གཅིག་དང་། གཉིས་པ་དེ་ལ་སྲིད་འཛིན་ནེལ་སན་མན་ཌེ་ལ་མཆོག་ལ་ཡ་བཀའ་དྲིན་རྗེས་དྲན་ཞུ་ཡ་གི་ཨ་ནི་དགའ་སྟོན་གྱི་ཅིག་དུས་ཚིགས་ཅིག་སྲུང་བརྩི་བྱེད་ཡ་འདི་འདྲས་ཀྱི་གནས་ཚུལ་གཉིས་ཕྱོགས་བསྡོམས་ཐོག་ལ་ཨ་ནི་ད་རེས་འཛམ་གླིང་ཞི་བདེའི་གཟེངས་རྟགས་བཞེས་མཁན་མི་སྣའི་ཆེས་མཐོའི་ལྷན་འཛོམས་འདི་ལྷོ་ཨ་ཧྥེ་རི་ཁའི་ནང་ལ་ཚོགས་ཡ་གཏན་འཁེལ་བྱས། ཚང་མ་འདི་འདྲ་གཏན་འཁེལ་བའི་སྐབས་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་ག་ཡ་ཕེབས་ཡ་གཏན་འཁེལ་ཡོད་པ་ཡིན་ནའི། ལྷོ་ཨ་ཧྥེ་རི་ཁའི་སྲིད་གཞུང་འདིའི་ཐོག་ལ་ཡ་རྒྱ་ནག་གི་ད་ཕྱོགས་ཚང་མའི་ཁ་ནས་གཅིག་གྲགས་རེད། རྒྱ་ནག་སྲིད་གཞུང་གི་ཐོག་ལ་རྒྱ་ནག་གི་ག་རེ་ཟེར་དགོས་རེད། ལྷོ་ཨ་ཧྥེ་རི་ཁའི་སྲིད་གཞུང་འདིའི་ཐོག་ལ་རྒྱ་ནག་གི་ཤུགས་རྐྱེན་དབང་གིས་རྒྱལ་བ་རིན་པོ་ཆེ་ལ་ཡ་མཐོང་མཆན་བི་ཟ་སྤྲོད་ཕྱོགས་འདིའི་ཐོག་ལ་ཡ་རྙོག་གླེང་བྱུང་བའི་རྐྱེན་གྱིས་ད་མ་གི་རྒྱལ་བ་རིན་པོ་ཆེ་མ་གི་ལྷོ་ཨ་ཧྥེ་རི་ཁ་ལ་ཕེབས་པའི་འདི་མཛད་དཀའ་འཕྲད་པའི་སྐབས་དེ། ཨ་ནི་འདི་འདྲའི་གི་ཨ་ནི་རྦད་དེ་འཛམ་གླིང་གི་ཞི་བདེའི་དེད་དཔོན་གྱི་མི་སྣའི་ཚོགས་ཆེན་གལ་ཆེན་པོ་འདི་འདྲ་ཅིག་ད་རེས་ལྷོ་ཨ་ཧྥེ་རི་ཁའི་ནང་ལ་ཡ་ཚོགས་དུས་རྒྱལ་བ་རིན་པོ་ཆེ་སོགས་རླབས་ཆེན་མི་སྣ་འདི་འདྲ་ཅིག་ཕེབས་མ་ཐུབ་པ་ཡིན་ན། ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་མི་སྣ་གཞན་ཚང་མས་ང་ཚོ་དེ་ཨ་ནི་ཡོང་བཅར་ཐུབ་ཀྱི་མ་རེད་ཅེས་འདི་འདྲའི་གི་རྦད་དེ་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་བྱུང་ཙང་། ཨ་ནི་མཐའ་མ་འདི་ནོ་བེལ་ཞི་བདེའི་གཟེངས་རྟགས་བྱ་དགའ་འདི་ལྷན་ཚོགས་འདི་ཨི་ཊ་ལི་རོམ་ལ་ཕར་གནས་སྤོ་བྱེད་དགོས་བྱུང་བ་རེད་བ། ལགས་སོ། བཀྲ་ཤིས་སྒྲོལ་མ། ད་གཅིག་བྱེད་དུས་གཅིག་དེ་ལྷོ་ཨ་ཧྥེ་རི་ཁའི་གཞུང་གིས་རྒྱ་ནག་གི་གནོན་ཤུགས་འོག་ནས་རྒྱལ་བ་རིན་པོ་ཆེ་ཕེབས་ཡ་དེ་ལ་མཐོང་མཆན་སྤྲོད་མ་ཐུབ་པ་བྱས་ནས་ཨི་ཊ་ལི་རྒྱལ་ས་རོམ་ལ་སྤོར་རེད། ཡིན་ན་ད་རྐྱེན་ངན་གྲོགས་ཤར་སོགས་ར་གཅིག་བྱས་ཨི་ཊ་ལི་རྒྱལ་ས་སྤོར་དགོས་ཐུག་པ་དེ་གི་གནས་ཚུལ་དེ་གཅིག་པོ་གི་ཅིག་རྒྱལ་བ་རིན་པོ་ཆེ་རྒྱལ་སྤྱིའི་ཐོག་ནས་གི་མཚན་མཐོང་ཡིན་ན་སྔར་ལས་ལྷག་པའི་ཇེ་ཆེ། བོད་དོན་ཡིན་ན་ཅིག་ཁོ་དེ་ཞོར་གྱི་དྲིལ་བསྒྲགས་ཆེན་པོ་ཅིག་བྱུང་མ་སོང་ངས། ལོས་ཡིན་དེ་ཡིན་ནུབ་བསམ། རྡོ་རྗེ་ཚེ་བརྟན་ལགས། རྒྱལ་སྤྱིའི་ལྷན་ཚོགས་མཚན་སྙན་ཡོད་པའི་ཚོགས་པ་ཅིག་རེད་བ། འཛམ་གླིང་ཞི་བདེའི་ད་དེད་དཔོན་ཞུས་ནས་འགྲིག་གི་རེད། ཁོ་རང་ཚོ་གཟེངས་རྟགས་བཞེས་མཁན་ཚང་མ་ལོག་གི་ལྷན་ཚོགས་འདི་རྒྱལ་སྤྱིའི་ལྷན་ཚོགས་བྱས་བྱས། ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ལ་ཡ་ཆེ་བསྟོད་ཕུལ་བྱས་ཕ་གིར་ཚོགས་ཀྱི་ཟེར་དུས། ལྷོ་ཨ་ཧྥེ་རི་ཁའི་གི་གདམ་ག་ཡོད་རེད། ཡིན་ནའི་སྲིད་ཇུས་འདི་འདྲའི་ཅིག་ད་རྩ་བའི་བརྙས་བཅོས་ཟེར་ནས་ཐུབ་ཚོད་ཟེར་ནས་འདི་འདྲའི་གི་སྲིད་ཇུས་ཅིག་སྤེལ་དུས། དེ་ལ་ཡ་མཚན་སྙན་ལྡན་པའི་མི་ཚོས་འདི་ཅིག་ཆབ་སྲིད་འཁྲབ་ན་འགྲིག་གི་རེད་དེ། ཆབ་སྲིད་འཁྲབ་མ་སོང་ང་། ལམ་སང་རྒྱབ་སྐྱོར་གསལ་པོ་སྟོན་བྱས། རྒྱལ་སྤྱིའི་ལྷན་ཚོགས་ཤིག་ཟླ་བ་མང་པོ་གྲ་སྒྲིག་བྱས་ཡོད་རེད། དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ། ལྷོ་ཨ་ཧྥེ་རི་ཁའི་སྲིད་གཞུང་དང་རྒྱ་ནག་གི་བྱེད་སྟངས་དེ་ལ་འདི་འདྲས་ཅིག་བྱེད་དུས། འདི་མཉམ་དུ་ཅིག་འགྲོ་སྟངས་འདྲ་བོ་ཅིག་མ་བརྩིས་པ་བྱས། ལྷན་ཚོགས་ཕྱིར་བསྡུ་བྱས་སོང་ང་། ལམ་སང་ཟླ་བ་མང་པོ་གྲ་སྒྲིག་བྱས་ཡོད་རེད། རྒྱལ་སྤྱིའི་ལྷན་ཚོགས་ར། ཕྱིར་བསྡུ་བྱས་རྗེས་རོམ་ལ་སྤོས་དུས་ད་ཆེ་བསྟོད་ག་འདྲས་ཆགས་པ་ད། དེ་ནས་ད་2014གི་ནང་གི་གནས་ཚུལ་བཟང་བ་ཅིག་ད་ཨ་རི་གིས་ཨབ་གྷ་ནི་སི་ཐན་དམག་རྒྱབ་པའི་ལོ་13ཕྱིན་པ་དེ་ད་ལོ་མཇུག་བསྒྲིལ་བ་རེད། ནོར་སེམས་ལགས། ག་རེ་བྱས་ནས་ཐོག་མ་ཨ་རི་གིས་ཨབ་གྷ་ནི་སི་ཐན་དེ་ནས་དམག་རྒྱག་དགོས་ཐུག་པ་རེད། དེ་ནས་ལོ་13གི་རིང་དེ་ཨ་རི་གི་མི་གི་ཚེ་སྲོག་གི་འགྲོ་སོང་ཡིན་ན་རེད། ཅིག་རྒྱལ་ཁབ་ཀྱི་རྒྱུ་དངོས་པོ་གི་འགྲོ་སོང་ཡིན་ན་རེད། ཅིག་ག་ཚོད་བཏང་ཡོད་རེད། ལགས་རེད། ད་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། ད་གནས་ཚུལ་འདི་བཟང་པོ་ལ་ངོས་འཛིན་བྱེད་ཀྱི་དང་སྡུག་པོ་ལ་ངོས་འཛིན་བྱེད་གཉིས་ཆ་ཆགས་དགོས་པ་རེད། ག་རེ་ཟེར་ན། ཨབ་གྷ་ནི་སི་ཐན་ལ་ཨ་མི་རི་ཀའི་དམག་འཐབ་ད་དུས་ཡུན་རིང་ཤོས་ས་ཐོག་རྐང་དམག་གི་དམག་འཐབ་རེད་བ། དུས་ཡུན་རིང་ཤོས་ལོ་13ཕྱིན་པ་རེད་བ། ལོ་13འདི་ཨ་མི་རི་ཀའི་ལོ་རྒྱུས་ནང་ལ་ཡ་དམག་འཐབ་དུས་ཡུན་རིང་ཤོས་རེད། འདི་ངོས་འཛིན་བྱེད་ཀྱི་འདུག་བ། ད་འདི་དམག་འཐབ་ད་རེས་ཨི་རག་གི་ནང་ལ་ཡ་དམག་རྒྱབ་དགོས་ཡ་རྒྱུ་མཚན་དེ་ཡ་དེ་སྔ་ཅིག་ཨ་མི་རི་ཀས་ཕྱིའི་རྒྱལ་ཁབ་གཞན་པའི་ནང་ལ་དེ་ཝི་ཡེ་ཏི་ནམ་དང་ཀོ་རི་ཡ་སོགས་འདི་འདྲའི་ཐོག་དང་གནས་ཚུལ་འདི་ཚོ་དང་རྒྱུ་མཚན་མ་འདྲ་བའི་གི་ཐོག་ནས་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། ད་རེས་ཨབ་གྷ་ནི་སི་ཐན་ལ་དམག་འཐབ་འདི་ཨ་ནི་2001་ལོའི་སྤྱི་ཟླ་9་པའི་ཚེས་11་གི་ཉིན་མོ་ཨ་མི་རི་ཀའི་ཐོག་ལ་ཡ་ཨལ་ཁ་ད་འཇིགས་སྐུལ་བའི་གཏོར་རྒོལ་དེ་བྱས་པའི་རྐྱེན་གྱིས་ཨ་ནི་ཨ་མི་རི་ཀ་དེ་དུས་སྐབས་དེ་དུས་ཨ་མི་རི་ཀའི་སྲིད་འཛིན་ཇོརྗ་ཌབ་ལུ་བུ་ཤི་མཆོག་གིས་ད་ཨབ་གྷ་ནི་སི་ཐན་ནང་ལ་དེ་དུས་སྐབས་དེ་དུས་ཏཱ་ལི་བན་ཤོག་ཁག་དེ་གི་གཞུང་ཟིན་པའི་སྐབས་རེད་བ། གཞུང་ཟིན་པ་དེའི་འོག་ལ་དེའི་སྐྱབས་འོག་ལ་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་དེ་ཡང་ཕ་གི་ནང་ལ་གབ་སྟེ་གནས་སྡོད་བྱས་པའི་ཁོང་ཚོས་ཀྱི་ཨ་ནི་ངན་ཇུས་བཤམས་ནས་ཨ་མི་རི་ཀའི་ཐོག་ལ་ཡ་9་པའི་11་གི་གཏོར་རྒོལ་དེ་བཏང་པ་རེད་བ། དེ་འདྲ་ཡིན་ཙང་ད་ཨ་མི་རི་ཀས་མ་གི་ཨབ་གྷ་ནི་སི་ཐན་ལ་ཡ་འགྲོ་དགོས་དམག་དོན་རྒྱབ་དགོས་རྒྱུ་མཚན་དེ། ཏཱ་ལི་བན་སྲིད་གཞུང་དེ་ཕ་ནས་ཕྱིར་འབུད་བཏང་དགོས་ཡ་གཅིག་གཉིས་པ་འདི་ལ་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་འདི་རྟེན་གཞི་དང་བཅས་ཀྱི་ཚང་མ་རྩ་མེད་གཏོང་ཡ་འདི་ཚོ་དམིགས་ཡུལ་འདི་གཉིས་ཀྱི་ཐོག་ནས་ཨབ་གྷ་ནི་སི་ཐན་ལ་དམག་དཔུང་བཏང་བྱས། ད་ཨ་མི་རི་ཀ་གཅིག་པུ་མ་རེད། ཨ་མི་རི་ཀའི་མཐུན་ཕྱོགས་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་དཔུང་དམག་ཁྱོན་བསྡོམས་གང་ཅི་དཔུང་དམག་200000་ལྷག་ཙམ་ཞིག་མ་གིར་ཨབ་གྷ་ནི་སི་ཐན་ལ་ལོ་13་གི་རིང་ལ་དམག་འཐབ་བྱས་རྗེས། ད་གཙོ་བོ་དེ་ཕ་གི་ནང་ལ་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱི་ཤུགས་རྐྱེན་མེད་པ་བཟོ་རྒྱུ། ཏཱ་ལི་བན་གྱི་དྲག་འཐབ་པ་དེ་གའི་ཕར་ཕྱིར་བཏོན་རྒྱུ། ཨ་ནི་གཉིས་ནས་ཕ་གི་ཨབ་གྷ་ནི་སི་ཐན་ནང་ལ་ཡ་དམངས་གཙོ་དང་ལྡན་པའི་གཞུང་ཅིག་བཙུགས་ཐབས་བྱེད་ཡ་གི་འདིའི་ཐོག་ལ་ད་གཞི་ད་ལོ་13་འགོར་བ་རེད་པ། འགོར་བྱས་ད་རེས་ད་འདིར་བདུན་ཕྲག་འདིའི་ནང་ལ་གཞི་ནས་ཨ་ནི་ཨ་མི་རི་ཀ་དང་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་དཔུང་དམག་དེ་གའི་ཕྱིར་འཐེན་བྱས་བྱས་ལོ་13་གི་དམག་འདི་ད་གཞི་ནས་ཅིག་མཇུག་སྒྲིལ་གྱི་ཡོད་རེད་པ། ད་དེ་བྱེད་དུས་ཨ་རི་གི་ཨབ་གྷ་ནི་སི་ཐན་གི་དམག་འཁྲུག་ནང་ཨ་རི་གི་དམག་མི་ཡིན་ན་ར་ཅིག་4000་ལྷག་རྦད་དེ་ཚེ་སྲོག་ཤོར་བ། ད་དངུལ་གི་འགྲོ་གྲོན་ཡིན་ན་ད་དུང་ཕྱུར་ད་དུང་ཕྱུར་རྦད་དེ་གྲངས་ཀ་རྒྱག་མི་ཐུབ་པ་དེ་འདྲ་རེད། དེ་ནས་ད་ཁྲེན་ཆོས་སྒྲོན་ལགས་བདུན་ཕྲག་འདི་ནང་ད་གང་ལྟར་ད་ཨ་རི་དང་ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱི་རྒྱལ་སྤྱིའི་ཞི་བདེ་སྲུང་དམག་འཐེན་ཚར་བའི་རྗེས་ལ་ཅིག་ཨབ་གྷ་ནི་སི་ཐན་ལོ་13་གི་རིང་དེ་སྲིད་གཞུང་བཙུགས་ཡོད་རེད། སྲིད་གཞུང་གི་མ་ལག་ཆ་ཚང་ཅིག་བཙུགས་ཡོད་རེད། རྒྱལ་ཁབ་ཀྱི་དམག་རྦད་དེ་སྦྱོང་བརྡར་སྤྲད་ཡོད་རེད། སྔས་མ་རྦད་དེ་གཅིག་འོག་གཅིག་འོག་མ་འདུས་རྦད་དེ་སྡེ་ཤོག་ཁག་དེ་རྒྱལ་ཁབ་གཅིག་གྱུར་ཅིག་བྱས་གང་ལྟར་ཧྲ་ཏག་ཏག་རྡོག་རྡོག་ཅིག་རྩིས་སྤྲད་ཡོད་རེད། ད་རྒྱལ་སྤྱིའི་ཞི་བདེ་སྲུང་དམག་དང་ཨ་རི་གི་དམག་འཐེན་ཚར་བའི་རྗེས་ལ་ཅིག་ཨབ་གྷན་གཞུང་དམངས་གཉིས་ཀྱིས་ཅིག་མུ་མཐུད་ནས་ཅིག་མི་གི་རྡོག་རྡོག་ཅིག་རྩིས་སྤྲད་ཡོད་དེ་ཉར་ཐུབ་ཡ་གི་རེ་བ་ཡོད་མེད། དེ་ནས་ཏཱ་ལི་བན་དྲག་སྤྱོད་ཤོག་ཁག་སླར་ཡང་རོ་ལངས་རྒྱག་ཡའི་ཉེན་ཁ་ཡོད་མེད་དེ་ཐོག་ག་རེ་མཐོང་གི་འདུག་རྡོ་རྗེ་ཚེ་བརྟན་ལགས་ཀྱིས་བཀའ་འདྲི་གནང་ཡ་དེ་ཕལ་ཆེར་ད་དང་པོ་དེ་ཡིན་ན་ངལ་གསོ་མེད་པ་ཅིག་གནས་སྟངས་ཅིག་རེད་འདུག་ཨ། གང་ཡིན་ཟེར་ན་ཨ་ཧྥི་རི་ཀ་ཁ་ས་ཨབ་གྷ་ནི་སི་ཐན་ནང་ལ་ཡ་སྲིད་གཞུང་དང་བདེ་འཇགས་དཔུང་དམག་དེ་འདྲས་ཅིག་ཧྲིལ་པོ་ཅིག་རྩ་བ་བཙུགས་བྱས་སྤེལ་ཡོད་རེད། དེ་ལས། ད་དུང་ཉེ་བའི་གི་བདུན་ཕྲག་འགའ་ཤས་ད་དཔེར་ན་གཟའ་ཉི་མའི་ཉིན་ཀ་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ལོ་ངོ་13་ཕྱིན་པའི་གི་རེད་པ། 13་ཕྱིན་པའི་གི་དམག་དོན་འདི་དངོས་སུ་མཇུག་སྒྲིལ་བའི་མཛད་སྒོ་བྱས་པ་རེད་དེ། དེའི་གི་སྐབས་མཚམས་ཀྱི་བདུན་ཕྲག་འགའ་ཤས་དེ་ནང་ལ་ཨབ་གྷ་ནི་སི་ཐན་ནང་ལོགས་ལ་སོ་སོའི་རང་སྲོག་བློས་བཏང་གི་འབར་མདེལ་གྱི་གཏོར་རྒོལ་བྱེད་མཁན་རིགས་དེ་གའི་དེ་འདྲའི་ཏཱ་ལི་བན་གྱིས་ཞེ་པོ་ཅིག་བཏང་སོང་ང་། གཏོར་རྒོལ་མང་པོ་ཞེ་པོ་ཅིག་བྱུང་། ད་ལོ་ད་ག་རང་ལ་མི་1000་མན་ཙམ་ཅིག་ལ་འཆི་རྨས་བྱུང་བྱས། དེ་ནས་3000་ལྷག་ལ་ཡ་འདས་གྲོངས་སོང་ཡོད་རེད། ལོ་གཅིག་ནང་ལོགས་ལ་དམག་འཁྲུག་དམིགས་བསལ་གྱི་འཐབ་འཁྲུག་མེད་པ་ཅིག་གཏོར་རྒོལ་དང་དེ་འདྲའི་གི་བར་ལ། དེ་ནས་ད་ལྟ་ཨི་རག་གི་ནང་ལ་ཡ་ཨའི་སིས་ཁ་ཆེའི་སྲིད་གཞུང་ཚོགས་ཁག་ཟེར་ཡ་དེ་རྒྱལ་ཡོང་དུས་ཙམ་པ་ཨ་རི་སྔོན་མ་ཨི་རག་ནང་ཡོད་གི་ཡོད་གི་ཕྱིར་ཐོན་དུས་དེ་འདྲ་བྱུང་དུས་ཨབ་གྷ་ནི་སི་ཐན་ལ་གནས་སྟངས་དེ་འདྲས་ཅིག་བྱུང་མ་སྲིད་པ་མེད་དུས་ཉེན་ཁ་ཆེ་ལྷག་བསྡད་ཡོད་རེད། ད་ག་འདྲ་བྱང་མཚོ་ཨེཊ་ལན་ཊིག་གི་དང་ཨ་རིའི་དཔུང་དམག་ཁྱོན་བསྡོམས་1000་ལྷག་ཙམ་ཅིག་ཨབ་གྷ་ནི་སི་ཐན་གྱི་བདེ་འཇགས་དཔུང་དམག་སྦྱོང་བརྡར་དང་སློབ་སྟོན་བྱས་ད་དུང་བཞག་གནང་གི་རེད། ལོ་གཉིས་རིང་ག་ལགས་སོ། དེ་ནས་ང་ཚོ་གནས་ཚུལ་དྲི་བ་དེ་ལྟར་ནོར་བསམ་ལགས་འདི་ཡིན། ད་ཉེ་ཆར་སྲིད་འཛིན་ཨོ་བྷ་མ་གིས་ཨ་མི་རི་ཀས་ལོ་50་ལྷག་ཁིའུ་པ་འཛིན་པའི་རྦད་དེ་དཔལ་འབྱོར་ཚོང་ལས་འགྲིམ་འགྲུལ་བཀག་སྡོམ་གྱི་སྲིད་ཇུས་དེ་འགྱུར་བ་དང་སླར་ཡང་རྦད་དེ་ཁིའུ་པ་ར་ཨ་རི་གཉིས་ཆ་གི་རྦད་དེ་ཕྱི་འབྲེལ་དེ་སླར་གསོ་བྱེད་ཀྱི་ཡིན་ཟེར་དེ་འདྲ་ཁྱབ་བསྒྲགས་གནང་སོང་། རེད། སྲིད་འཛིན་ཨོ་བྷ་མས་ག་རེ་བྱས་ནས་དེ་འདྲ་ཅིག་གསུང་དགོས་ཁེལ་རེད། ད་དེ་ད་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ད་རེས་ཨ་མི་རི་ཀའི་ཁྱིམ་མཚེས་ཉེ་ཤོས་སྒོ་འགྲམ་གྱི་ཁྱིམ་མཚེས་ཕལ་ཆེར་ལྟར་ན་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཕྷ་ལོ་རི་ཌ་ནས་ཕལ་ཆེར་མ་ལེ་90་ཙམ་ཅིག་ཟིན་གྱི་འདུག་ད་ག་ཟིག་གི་ཉེ་བོ་ཁྱིམ་མཚེས་རྒྱལ་ཁབ་གཅིག་དང་མཉམ་དུ་ཨ་ནི་འདས་པའི་ལོ་54་འི་རིང་ལ་ཡང་དགྲ་འཁོན་འཛིན་དང་དགྲ་ཟླ་དང་གཅིག་གཅིག་ལ་གནོད་འཚེ་བྱེད་རེས་དང་གཅིག་གཅིག་ལ་ཞེད་སྣང་བྱེད་དགོས་པ་དང་འདི་འདྲས་ཀྱི་འབྲེལ་བ་གཅིག་གི་ཐོག་ལ་ཡང་དཔེ་གནས་པའི་རྗེས་ལ་ཡང་ད་སྲིད་འཛིན་ཨོ་བྷ་མ་མཆོག་གིས་ད་རེས་ཉེ་ཆར་རང་ཨ་ནི་ཁུ་པ་དང་མཉམ་དུ་ཕྱི་འབྲེལ་དང་དཔལ་འབྱོར་དང་གང་ཅིའི་འབྲེལ་བ་སླར་གསོ་བྱས་རྗེས་དུས་རབས་གསར་པ་ཅིག་འགོ་བཙུགས་ཡ་གི་གསལ་བསྒྲགས་གནང་བ་དེ་ཕལ་ཆེར་སྲིད་འཛིན་ཨོ་བྷ་མ་མཆོག་གི་སྲིད་འཛིན་ལས་དུས་འདིའི་ནང་ལ་ཡ་ཁོ་རང་གི་མ་འོངས་པ་ལ་ཡིན་ན་བྱས་རྗེས་ཆེན་པོ་ཅིག་ཆགས་དགོས་རེད་བསམ། ཡིན་ནའི་ད་འདི་སྲིད་བྱུས་དེ་ལག་ལེན་བསྟར་ཕྱོགས་དང་འདི་ཁ་ཕྱོགས་ག་འདྲ་སེ་འགྲོ་མ་འགྲོ་དེ་དུས་ཡུན་ག་རོ་ཅིག་འགོར་སྲིད་ཀྱི་རེད་བ། རེད། ལགས་སོ། དེ་ནས་ཁྲེ་ཆུ་ར་ད་མཐའ་མ་དེ་ལ་ཅིག་སྲིད་འཛིན་ཨོ་བྷ་མས་ཁྱབ་བསྒྲགས་བྱས་པ་ཡིན་ན་ཨ་རིའི་གྲོས་ཚོགས་འཐུས་མི་གསར་པ་ཡོང་གི་རེད། དེ་ནས་ཨ་རིའི་ནང་ན་ཁིའུ་པའི་རྦད་དེ་སྲིད་བྱུས་ཤུགས་རྐྱེན་བཏང་ཐུབ་མཁན་དེ་འདྲ་མི་ས་ཡ་མང་པོ་ཡོད་རེད། ཅིག་ལྷག་པར་དུ་སྤྱི་མཐུན་ཚོགས་པའི་དབང་བསྒྱུར་བའི་གྲོས་ཚོགས་གོང་འོག་གཉིས་དང་དེ་ནས་ཨ་རིའི་ནང་ཡོད་པའི་ཁིའུ་པ་བ་ཨ་མི་རི་ཁ་བ་དེ་ཚོ་སྲིད་འཛིན་ཨོ་བྷ་མའི་ སྲིད་ཇུས་དེ་ལྟ་སྟངས་ག་རེ་ཡོང་གི་འདུག། རྡོ་རྗེ་ཚེ་བརྟན་ལགས། ད་དེ་ཏོག་ཙམ་སྲིད་ཇུས་ལག་བསྟར་གནང་ག་ཕེབས་དུས་ཏོག་ཙམ་སྐུ་ངལ་འཕྲད་ཡ་རེད་ཤག་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཆ་ལ་ད་རེས་ཕྱི་ཟླ་11ནང་ལོགས་ལ་སྤྱི་མཐུན་ཚོགས་པ་ཐོབ་སོང་ང་། ཕྱོགས་འགལ་ཚོགས་པ་རེད། ལོ་གཉིས་སྲིད་འཛིན་གྱི་ལས་དུས་ལོ་གཉིས་ལྷག་ཡོད་རེད། དེ་རིང་ག་གྲོས་ཚོགས་གོང་འོག་གཉིས་ཀ་ནི་སྤྱི་མཐུན་ཚོགས་པས་ཟིན་གྱི་རེད། སྤྱི་མཐུན་ཚོགས་ཁག་གི་ནང་ལོགས་ནི་མང་པོ་ཅིག་གིས་སྲིད་འཛིན་གྱི་སྲིད་ཇུས་གསར་པ་དེ་ལ་མོས་མཐུན་ཡོད་མ་རེད། དེ་ནས་ཁུ་པའི་མི་སྡེའི་ནང་ལོགས་ལ་ཡིན་ནའི་རྒན་པ་ཚོ་གིས་ནི་ངོ་རྒོལ་བྱེད་ཀྱི་འདུག་ག་ཨ་ནི་གཞོན་པ་ཚོ་གིས་ད་ཅིག་བསྡད་པ་བསྡད་པ་རེད། ཨ་ནི་སྲིད་ཇུས་གསར་པ་ཅིག་སྤེལ་དགོས་ཟེར་འདྲ། དུས་རབས་གསར་པ་ཅིག་འགོ་ཚུགས་རེད། ལགས་སོ། དེ་དང་ཆབས་ཅིག་ཨ་ནི་ང་ཚོ་དེ་རིང་གི་ཕྱི་ལོ་2014ལོའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁག་ལ་བསྐྱར་ཞིབ་བྱེད་ཡ་དེ་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་བྱས་ས་ང་ཚོའི་གསར་འགྱུར་སྙན་སྒྲོན་པ་ནོར་བུ་བསམ་འཕེལ་ལགས་དང་འཕྲིན་ལས་ཆོས་སྒྲོན་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་ལམ་རིམ་ཆེན་མོའི་གསུང་ཆོས་རེ་ཞིག་ལེགས་གྲུབ་བྱུང་བ་དང་། མགོ་ལོག་ཁུལ་གྱི་ཁུ་དཔོན་ཟུར་པ་དར་རྒྱས་ལགས་ཀྱིས་བོད་ཁུལ་བརྟན་ལྷིང་མེད་པའི་འབྱུང་རྩ་ཞེས་པའི་དཔེ་དེབ་ཅིག་བརྩམས་ཡོད་པ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།